གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ་ར་ཛ་ཤ་ན། ཨ་ཀ་ས་མ་ར་ཛ་ཤ་ན་ར་ས་མ་ར་ཡ། དེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་མ་ཏེ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཕྱིར། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཤིན་ཏུ་མགུ་རུ་ཡེ་སོགས། བགེགས་རིགས་8000ཞི་བ་དང་། མི་མཐུན་གནོད་པའི་གདོན་དང་འདོད་པ་གྲུབ་ཅིང་ཕུན་སུམ་ཚོགས་ཤིང་བཀྲ་ཤིས་དེ་ཀྱང་དེང་འདིར་བདེ་ལེགས་ཤོག། རི་རབ་ཡིད་བཞིན་ནོར་བུས་བརྒྱན་པ་དང་། སངས་རྒྱས་ཞིང་དང་མི་མཐུན་པ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་ཅན་ཆོས་དེ་ལ་འཇིག་རྟེན་སྤྱི་རིང་མགོ་དུ་མ་ད་སྦྱོར་བའི་སྐོར་དེ་ཕལ་ཆེར་དེ་རེད། དང་པོ་སྦྱོར་བའི་ཏིང་ངེ་འཛིན་གྱི་གྲས་ལ་ཕྲན་བུ་ཅིག་བསྡད་ཡོད་རེད། ད་དཀྱིལ་འཁོར་རྒྱལ་མཆོག་གི་མགོ་དེ་ཅིག་ལེན་ན་བསམ་བྱུང་། ད་ཁ་སང་ལེན་མ་ཐུབ། ད་ཨ་ལི་དེ་བཤད་མི་དགོས་འདུག་བཤད་མི་དགོས་འདུག་ད་ཁ་སང་དུར་ཁྲོད་བཤད་རྒྱུ་བསྡད་ཡོད་རེད། དེ་གསུང་རོགས་ཞེས་དུར་ཁྲོད་བཤད་རྒྱུ་བསྡད་ཡོད་རེད། ད་བོ་ད་ག་ཟེ་རིག་པ་བྱེད་ཀྱི་ཡིན། ཨ་ནི་དུར་ཁྲོད་ཡང་ཁ་སང་རྡོ་རྗེ་ས་གཞི་ར་བ་གི་ཕྱི་ལོགས་ལ་ས་གཞི་ལྷག་དེ་ཡོད་རེད་བ། རྡོ་རྗེ་ས་གཞི། འབྱུང་བཞི་གི་ནང་གི་སྟེང་གི་ས་གཞི་དེ་གྲུ་བཞི་དེ་རྒྱ་ཁྱོན་ཤིན་ཏུ་ཆེ་བ་བཅས་ལྷག་དེ་ཡོད་ཡིན་ཙང་། ད་རྡོ་རྗེ་སྲུང་འཁོར་རྡོ་རྗེ་ར་བ། ར་བའི་ཕྱི་ལོགས་ལ་སྐྱེ་དགོས་རེད། རྡོ་རྗེ་མེ་འོད་མེ་དེ་ལ་ཕྱོགས་མཚམས་མེད་པ་བས་ཐག་རིང་པོ་ཡོད་རེད་དེ། དུར་ཁྲོད་ལ་མེ་གིས་གནོད་གི་མ་རེད། མེ་དེ་གི་བས། ནག་ཕྱོགས་པ་ཚོ་གི་ལྟ་བ་ཙམ་ཡང་མི་བཟོད་པ་ཚིག་འགྲོ་མཁན། དཀར་ཕྱོགས་པ་ཚོ་ལ་བས་ཚིག་རྒྱུ་ཕ་དར་བཞག་ནས་བས་མེ་དེ་གི་བས་བདེ་བ་སྐྱེ་ཡག་གི་འོད་ཀྱི་རང་བཞིན་འགྲོ་ཅིག་དེ་འདྲ་ཅིག་ཡིན་དུས་དུར་ཁྲོད་སྒང་ལ་མེ་གིས་གནོད་གི། སྲུང་འཁོར་མེ་གིས་དུར་ཁྲོད་ལ་གནོད་གི་ཡོད། དེ་ལྟར་དུར་ཁྲོད་དེ་སྲུང་འཁོར་ཕྱི་ལོགས་ཐག་ཉེ་པོ་བཅད་ཤོག་རེད། དཀྱིལ་འཁོར་རིང་པོ་འབྲི་མཁན་ཚོ་གིས་ཕལ་ཆེ་བ་དུར་ཁྲོད་སོ་སོ་ལ་བཅད་རོགས་ཀྱིས་བརྒྱབ་ནས་པ་རུ་དེ་ལ་ཆུ་བྲིས་པ་རེད། རེད་དེ་དགོངས་དོན་ལ་དེ་འདྲ་མ་རེད། བཅད་ཡོད་མ་རེད། ས་གཞི་ཁོ་རང་ཐོག་ལ་དུར་ཁྲོད་བཅད་ཀྱི་སྐོར་ཤོག་ཅིག་རེད། ད་ས་གཞི་དེ་ཐོག་ལ་ཕྱོགས་མཚམས་བརྒྱད་ཡོད་དང་ཕྱོགས་བཞི་བཅད་མཚམས་བཞི་བཅད་གཅིག་ཏག་ཏག་དེ་ལ་དུར་ཁྲོད་སྒང་གི་ཤིང་འདི་འཁེལ་དགོས་རེད། ཤིང་བརྒྱད་དེ་ཤིང་རེ་རེ་རེ་ཡོད་རེད་དུར་ཁྲོད་སྒང་ལ། ད་དཔེ་ཆ་ལ་ར་སྤྲོད་ད། So please check in the text and so that you can follow. རྡོ་རྗེའི་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་དུར་ཁྲོད་སྟོང་ཕྲག་ལ་སོགས་པའི་དུར་ཁྲོད་བརྒྱད། དཔེ་ཆ་ཁོ་རང་ནང་ལ་འདུག་བ། རྡོ་རྗེའི་ར་བ་མེ། འདི་ར་བ་ད། གཞལ་ཡས་ཁང་བཅས་ཆོས་འབྱུང་བཅས། ཆོས་འབྱུང་ཕྱི་ལོགས་ལ་ཐུན་མོང་མ་ཡིན་པའི་སྲུང་འཁོར། དེའི་ཕྱི་ལོགས་ལ་ཐུན་མོང་བའི་སྲུང་འཁོར་རྡོ་རྗེ་ར་བ་བཅས། ད་གང་ག་ཕར་ཚར་ནས་ཕྱི་ལོགས་དེ་ལ་རྡོ་རྗེ་ར་བ། མ་རེད། མེ་རི་དང་བཅས་པའི་ཕྱི་རོལ་དུ་ཅོ། ད་མེ་རི་གི་ཕྱི་ལོགས་ལ་ཡིན་ཙང་མེ་རི་རྦད་དེ་རྫོགས་ནས་མེ་རི་གི་རྦད་འོད་ཀྱི་མ་ཉམས་ས་མ་རེད། མེ་རི་ནི་ཕའུ་ཙི་བཅས་ནི་མ་གཏོགས། ར་བ་ལ་སུ་འཇའ་བསྡད་ས་འདི་བདེ་པོ་ཡོང་གི་མ་རེད་བ། མེ་རི་མེ་རི་ཟེར་ཡ་དེ་ལ་མེ་ལ་ཐ་ས་གས་ཡོད་མ་རེད། མེ་རི་ཟེར་དུས་མེ་དཔེ་ཆེན་པོ་རི་ནང་བཞིན་ཡིན་ཙང་མེ་རི་བྱས་པ་རེད་མ་གཏོགས་རི་མོ་བྲིས་པའི་མེ་རི་བྱས་པ་མ་རེད། ད་དུར་ཁྲོད་བརྒྱད་ལ་མིང་བཏགས་ནས་སྟོང་ཕྲག་ལ་སོགས་པའི་ཤར་གྱི་དུར་ཁྲོད་དེ་ལ་སྟོང་ཕྲག་ཟེར་གི་རེད། གཞན་པ་ཚོ་མིང་ཡོད་རེད། ད་རེས་བཏགས་མི་དགོས། ད་རེས་དུར་ཁྲོད་རྒྱལ་པོ་བཤད་མི་དགོས་ཅེས། རྟ་བབས་རྒྱལ་པོ་བྱུང་མ་སོང་ང་། སང་ཉིན་དཔའ་བོ་གཅིག་པའི་སྐོར་དུ་བཤད་ཆོག་ཡང་། དཔའ་བོ་གཅིག་པའི་ཁྲིད་བཤད་དགོས་འདི་ཡོད་ལ། ཁོ་གཉིས་གཅིག་པ་རེད་ཕལ་ཆེར། ད་སྟོང་ཕྲག་ལ་སོགས་པའི་ཟེར་ཏེ་སོག་ཁུང་ནང་ལ་དུར་ཁྲོད་བདུན་ཡར་བཅུག་ནི་དུར་ཁྲོད་བརྒྱད། ཕྱོགས་མཚམས་བརྒྱད་ལ་དུར་ཁྲོད་བརྒྱད་བྱས། ད་དུར་ཁྲོད་བརྒྱད་ལ་ཤིང་རེ་རེ་ཡོད་རེད། ཤིང་བརྒྱད་བྱས། ཆོས་འབྱུང་རེ་ཕྱོགས་སྐྱོང་རེ་རེ་ཡོད་རེད། ཕྱོགས་སྐྱོང་བརྒྱད། ཕྱོགས་ཤིང་གི་རྩེ་ལ་ཞིང་སྐྱོང་ཡོད་རེད། ཞིང་སྐྱོང་བརྒྱད། ད་དུང་སྒྲ་ལ་སོགས་པའི་དུར་ཁྲོད་བརྒྱད། དཔེ་ཆ་ལ་ལྟ་གི་ལྟ་གི་བྱས་བདག་བསྐྱེད་དཔེ་ཆ་ལ། ནམ་མཁའ་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད། ད་ཤིང་བརྒྱད་རེད་སོང་ནམ་མཁའ་གེ་སར་ཤིང་ཟེར་ཡ་དེ་ཕྱག་གི་ཤིང་འདི་རེད། ད་ཡང་ཤིང་བརྒྱད། ད་ཤིང་གི་ཤིང་བརྒྱད་དེ་གཅིག་དེ་བཞག་དགོས་ཡ་དེ་དུར་ཁྲོད་དུ་རྒྱ་ཆེན་པོ་བས་ས་ཆ་ཧ་ཅང་རྒྱ་ཆེན་པོ་ཡིན་ཙང་ཐག་རིང་པོ་ནས་ལྟ་དུས་ཤིང་དེ་མཐོང་གི་ཡོད་རེད། ད་དུར་ཁྲོད་དེ་དེ་འདུག་བསམ་པ་ཡོང་གི་ཡོད་རེད། དུར་ཁྲོད་ཀྱི་མཚན་མ་མཚན་མ་11་ཡོད་པའི་གཙོ་བོ་དེ་ཤིང་ཡིན་བྱས་པ་རེད། དེ་ཡི་རྩ་བ་བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་བརྒྱད། And then you find also ཁྱོད་ཚོ་the, བདག་གཅིག་པུ་ཤ་ནི་ལྟ་དགོས་རེད་ཟེར་རོགས་གྱིས། Please look in the text and you find eight the, ཤར་གྱི་དུར་ཁྲོད་ཀྱི་ཤིང་གི་འོག་དེ་ཕྱོགས་སྐྱོང་བ་10་གི་ནང་ནས་བརྒྱ་བྱིན་དེ་ཡོད་རེད། བརྒྱ་བྱིན་སྐུ་མདོག་དཀར་པོ་རེད། བརྒྱ་བྱིན་དཀར་པོ་ཕྱག་བཞི་གླང་པོ་ཆེ་ཞོན་དེ་ཡོད་རེད། བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་བརྒྱད་བྱས། ད་དེ་རྩེ་མོ་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་གདུག་པ་ཅན་ལ་སོགས་པའི་ཞིང་སྐྱོང་བརྒྱད། ཤིང་གི་རྩེ་མོ་རེད། ཤིང་གི་རྩེ་ལ་ཡ། ཨ་ནི་ཞིང་སྐྱོང་། ཞིང་སྐྱོང་གླང་པོ་ཆེ་གདུག་པ་ཅན་དེ་ཡོད་ཤར་ལ། ཁོ་ཤིང་གི་གསེང་དེར་འཛུལ་ནས་གཟུགས་ཀྱི་ཕྱེད་ཀ་ཡར་ཤིང་གི་སྒང་ཐོན་ཡོད་རེད། མགོ་དེ་གླང་ཆེན་གྱི་མགོ་རེད། ཁོ་རང་མགོ། With the elephant head. ལག་པ་གཡས་པ་ན་ཐོད་པ་ནང་ལ་གཏོར་མ་མང་པོ་ཞིག་འཁྱེར་ཡོད་རེད། དམར་གཏོར། ད་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་ལ་སོགས་པའི་གདུག་པ་ཅན། མི་ཚོས་རྫུ་འཕྲུལ་ཆེན་པོ་པ་ཟེར་ཡ་མ་བྱས་པ་བྱས། རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་གདུག་པ་ཅན་ཟེར་ཡ་དེ་ཁོ་ཚོས་བཤད་དགོས་རེད། ང་ཚོ་བོད་སྐད་ཀྱི་སྐྱོན་རེད། འདོན་དུས་པ་གླང་པོ་ཆེ་གདུག་པ་ཅན་ཟེར་བ་ཕྱུགས་མགོ་གླང་པོ་ཆེ་ཡོད་མཁན་ཅིག་ལ་གོ་བསྡད་ཀྱི་རེད་དང་། རྫུ་འཕྲུལ་ཆེན་པོ་པ་ཟེར་གྱི་ཡོད་རེད། ཁོ་རང་རྫུ་འཕྲུལ་ཧ་ཅང་གི་ཆེན་པོ་ཡོད་རེད། གླང་པོ་ཆེ་གདུག་པ་ཅན་ལ་སོགས་གླང་པོ་ཆེ་གདུག་པ་ཅན་ར་གདོང་ཅན་དེ་འདྲ་གདོང་ཅན་ཤ་སྟག་ཡོད་རེད། འགྲིག་སོང་ང་། གླང་པོ་ཆེ་གདུག་པ་ཅན་ལ་སོགས་ཞིང་སྐྱོང་བརྒྱད། ད་གཡས་ངོས་དེ་རེད། དུར་ཁྲོད་ཀྱི་གཡས་ངོས་དེ་ལ་ཆུ་རེ་རེ་ཡོད་རེད། མཚོ་འདྲ་པོ་དེ་འདྲ་བའི་ཆུ། ཐུགས་རྗེའི་ཆུ་བརྒྱད། ད་ཆུ་དེ་ནང་ལ་ཀླུ་རེ་རེ། ཀླུ་རྒྱལ་པོ་ཀླུ་ཆེན་བརྒྱད་ཀྱི་ནང་ཀླུ་ཆེན་པོ་རེ་རེ་ཡོད་རེད། ད་འཁོར་མང་པོ་ཡོང་གི་རེད་བ། ཀླུ་ཆེན་བརྒྱད་བྱས། ཆུ་བརྒྱད་དེ་ལ་གནས་པའི་ནོར་རྒྱས་ལ་སོགས་པའི་ཀླུ་བརྒྱད་ཟེར་དུས། དེ་ལ་གནས་པའི་ཟེར་དུས་ཆུ་ལ་གནས་པ། ཆུ་དེར་ཆུ་རེ་རེ་ནང་ལ་ཀླུ་གནས་དེ་ཡོད་རེད། ཀླུ་དེ་ལ་ཤར་གྱི་ཆུ་དེ་ནང་ལ་ཀླུ་ནོར་རྒྱས་རེད། ནོར་རྒྱས་མཐའ་ཡས། འཇོག་པོ་ཟེར་རེད་བ། ཀླུ་ཆེན་བརྒྱད་ཡོད་རེད། ད་ཆུ་དེ་རེ་ཆུ་རེ་རེ་ཡོད་ས་ཁ་ཐུག་ལ་སྤྲིན་པ་རེ་རེ་ཡོད་རེད། དེ་ཡི་སྟེང་གི་ནམ་མཁའ་ལ་ག་རེ་ཟེར་ན་སྒྲོག་པ་ལ་སོགས་པའི་སྤྲིན་ཅིག་རེད་པས། ལ་རེད་ལ་རེད། སྒྲོག་པ། འོ་ད་སྤྲིན་པ་ལ་ཡང་མིང་རེད། སྒྲོག་པ་ཕྱིར་སྒྲོག་པ་ཟེར་ཡ་དེ་ཟེར་ཡ་གི་མིང་གཅིག་ཁ་ཁ་ཡོད་རེད། བྱས་ཙང་ཤར་གྱི་ཆུ་སྟེང་གི་སྤྲིན་པ་དེ་ལ་སྒྲོག་པ་ཟེར་གི་ཡོད་རེད། སྒྲོག་པ་ལ་སོགས་པའི་སྤྲིན་བརྒྱད། འགྲིག་སོང་ང་། སྒྲོག་པ་ལ་སོགས་པའི། There are also རི་བརྒྱད་ཡོད་རེད། རི་གི་འདབས་མི་གི་ཨ་ནི་རྣལ་འབྱོར་པ་རེ་རེ་བྱས་གྲུབ་པ་ཐོབ་པ། ཡེ་ཤེས་ཀྱི་མེ་བརྒྱད་མཆོད་རྟེན་བརྒྱད། At the base of those eight hills, ད་ཁོ་རང་བང་རིམ་ you find a yogi. You find མཆོད་རྟེན་བརྒྱད། a yogi. རེད་བ། ལ་རེད། མཆོད་རྟེན་བརྒྱད། གཞན་ཡང་ཀེང་རུས་དང་མ་རེད་པས། ལ་རེད། ཀེང་རུས་དང་གསལ་ཤིང་གིས་ཕོག་པའི་རུ་དང་ཤིང་ལ་བརྐྱང་བ་སྤྱི་བོ་ས་མཚོན་གྱི་ལ་སོགས་པ་ཟེར་ཡ་དེ། དུར་ཁྲོད་རེ་རེ་སྒང་ལ་རོ་གི་སྤྱོད་ལམ་ནང་བཞིན་རོ་འགྲོ་བསྡད་མཁན། རོ་རོ་ཉལ་སྡོད་མཁན། རོ་ཡར་ལངས་སྡོད་མཁན། རོ་ཙོག་ཙོག་བྱས་བསྡད་བསྡད་མཁན་སྣ་ཁ་བཞི་བཞི་བཞི་བས་དེ་གཅིག་ཙམ་མ་ཡིན་པའི་མང་པོ་ཡོད་རེད། ད་གཞན་ཡང་ཀེང་རུས་དང་ཀེང་རུས་ཟེར་ཡ་དེ་རུས་ཁོག་མ་གཏོགས་མེད་མཁན་ཤ་མེད་མཁན་གྱི་ཀེང་རུས་རེད། ཀེང་རུས་དང་། གསལ་ཤིང་གིས་ཕུལ་བའི་རོ་དང་། གསལ་ཤིང་གིས་ཕུལ་བའི་རོ་དང་། གསལ་ཤིང་གིས་ཕུལ་བའི་རོ་ཟེར་ཡ་དེ། གསལ་ཤིང་གསལ་ཤིང་ཟེར་ཡ་མདུང་གི་བཟོ་འདྲ་པོ་དེ་འདྲས། ས་ལ་བཙུགས། དེ་སྒང་ལ་རོ་མར་ཙོག་ཙོག་ཅིག་ཙོག་བཞག་པ་དེ་རེད། དེ་མདོ་སྡེ་རེད་བ། ད་གསལ་ཤིང་ལ་ཙོག་ཙང་མ་བསྡད་རང་བསྡད་རེད་བ། དེ་མདོ་བའི་བྱ་བ་བྱེད་མཁན་གསལ་ཤིང་ལ་ཕོག་པའི་རོ་ཟེར། གསལ་ཤིང་གིས་ཕོག་པ་དང་། ཤིང་ལ་བརྐྱང་བ་དང་། ཤིང་ལ་བརྐྱང་བ་ཟེར་ཡ་དེ་སྒ་དེ་ཤིང་ལ་བརྐྱང་བ་སྐེ་ལ་ཐག་པ་བརྒྱབ་ནས་ཡར་ཤིང་ལ་བཏགས་བཞག་པ་རོ། ཨ་ནི་ལངས་སྡོད་དགོས་རོ། ཁོ་ལངས་སྡོད་དགོས་རེད། སྒ་དེ་ཤིང་ལ་བརྐྱང་བ་བྱས། ད་སྤྱིལ་བུ་ཟ་བ་ཟེར་ཡ་དེ། ཅི་སྤྱང་ཀི་ཟ་སྡོད་མཁན་འདྲ་པོ་ཅི་སྤྱང་ཀི་འདྲ་པོ་གཅན་གཟན་འདྲ་པོ་སྟག་འདྲ་པོ་གཟིག་འདྲ་པོ་དེ་འདྲའི་དང་བྱ་རྒོད་དང་བྱ་འུག་པ་འདྲ་པོ་སྣ་མིན་སྣ་ཚོགས་ཀྱིས་ཟ་བསྡད་ཡ་གི་རོ། རོ་མར་རིལ་ནས་ཨ་ནི་ཟ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། མཚོན་གྱིས་ཕུག་པ་ཟེར་ཡ་དེ་རོ་ཁ་ཤས་མར་རོ་རིལ་བསྡད་ས་སྒང་ལ་མར་གྲི་འདྲ་པོ་དེ་འདྲ་མདུང་འདྲ་པོ་བཙུགས་བཞག་པ་དེ་འདྲ་ཡོད་རེད། ཨ་ནི་བྱ་རོག་དང་བྱ་རྒོད་དང་ཁྱི་དང་ཅེ་སྤྱང་དང་ཟེར་ཡ་ད་དུར་ཁྲོད་ཀྱི་གཅན་གཟན་དེ་ཚོ་རེད། བྱ་དེ་ལ་བྱེད་ཅིང་བྱ་རོག་ཁ་ད་རེད། བྱ་རྒོད་འདི་བ་ Dogs and jackals and lions, tigers and so forth. མི་ཤེས། བྱ་རྒོད་འདི་བ་འདུག་བ། ལ་འདུག་འདུག་འདུག། ག་རེ་ཟེར་གི་ཡོད་ནི་མི་ཤེས། བྱ་རྒོད་བྱས། བྱ་རོག་དང་བྱ་རྒོད་དང་། ད་ད་ག་ནང་བཞིན་ཁྲ་ཁ། ཁ་ཟེར་དུས་ཁྭ་ཏ་རང་རེད། ཁ་ཞིང་ལ་ཁ་ཟེར་ཡོད་རེད། ད་འུག་པ། འུག་པ་ཡོད་རེད། བྱ་ལ་འུག་པ་དང་དེ་ནས་བའི་སྲིན་བྱ་དང་དོར་བྱ་མང་པོ་ཡོད་རེད། ད་གཅན་གཟན་ཅིག་གི་ནི་ཁྱི་དང་ཁྱི་འདྲ་དང་ཅེ་སྤྱང་འདྲ་དང་ཨ་ནི་སེང་གེ་དང་སྟག་དང་དེ་འདྲ་གི་གཅན་གཟན་ཡོད་དེ་འདྲའི་སྒང་ལ། དེ་ག་རེ་ཟེར་ན་ཁྱི་དང་ཅེ་སྤྱང་སེང་གེ་དང་སྟག་ལ་སོགས་པ་དང་། ཅ་ཅོ་སྒྲོག་པའི་རོ་ལངས་ཟེར། ད་རོ་ལངས་ལངས་རོ་ཁ་ཤས་རོ་ལངས་ལངས་ནས་སྐད་ལོག་ཆེན་པོ་རྒྱག་ནས་སྐད་ཞེ་དྲག་རྒྱག་ནས་རྒྱུག་བསྡད་མཁན་རོ་ལངས་ཡོད་རེད། ཅ་ཅོ་སྒྲོག་ཟེར་དུས་སྐད་ལོག་རྒྱག་བསྡད་མཁན་ཅིག་ཡོད་རེད། ཕྱི་རྒྱལ་ལ་རོ་ལངས་གོ་རྒྱུ་མི་འདུག་གོ་རྒྱུ་འདུག་ཨེ། ཁྱོད་ནི་གོ་མ་བྱུང་། མི་ཤི་ལོང་མེད་ནས་སྐྲག་ཤ་ཚང་ཡིན་མི་འདྲ། རོ་ལངས་ཀྱང་གོ་རྒྱུ་མི་འདུག་བོད་ལ་རོ་ལངས་ཡོད་རེད། ཅ་ཅོ་སྒྲོག་པའི་རོ་ལངས་དང་གནོད་སྦྱིན་དང་སྲིན་པོ་ལ་སོགས་པ་ཟེར་དུས་ད་མི་མ་ཡིན་པའི་འདྲེ། འདྲེ་གི་ཁུངས་འདྲ་པོ་རེད། མི་མ་ཡིན། གནོད་སྦྱིན་དང་སྲིན་པོ་འདྲ་པོ་དེ་འདྲ་གི་ཡང་མི་མ་ཡིན་མང་པོ་འགྲོ་བསྡད་ཡོད་རེད། དུར་ཁྲོད་ཀྱི་ས་གཞི་སྒང་ལ་སླེབས་དུས་པ་ཞེ་དྲག་གི་ཞེད་སྣང་ཆེན་པོ། རོ་ལངས་ཡོང་གི་ཡོད་གཅིག་རེད། གཅན་གཟན་མང་ང་གཅིག་རེད། བྱ་རོ་ཟ་མཁན་མང་ང་གཅིག་རེད། དེ་འདྲ་གི་ཐོག་པའི་ཨ་ནི་ཞེད་སྣང་ཆེན་པོ་བས་སྐྱི་གཡའ་བ་ཟེར་དུས་པའི་ཞེད་སྣང་ཅན་སྤུ་ཟིང་བྱ་བ་འདྲ་པོ་བས་སྤུ་ཚུ་ཟིང་བ་འདྲ་པོ་སྐྱི་གཡའ་བ་འདྲ་པོ་དེ་འདྲ་ཞེད་སྣང་ཆེན་པོ་ཡོད། དུར་ཁྲོད་དེ་འཇིགས་སུ་རུང་བ་ཟེར་བ་རེད། དཔེ་ཆ་ར་འཕྲོད་ཀྱི་འདུག་ཨང་། དཔེ་ཆ་ཀློག་གི་འདུག་ཨང་། འདུག་ཨང་། དཔེ་ཆ་ར་འཕྲོད་སོང་ཨང་། ད་གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དང་དམ་ཚིག་སྤྱོད་པའི་རྣལ་འབྱོར་པ་བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་ཟེར་བ་རེད། གྲུབ་པ་ཐོབ་པ་རིག་པ་འཛིན་པ་ཟེར་ཡ་དེ། གྲུབ་པ་ཐོབ་པ་ཟེར་ཡ་དེ་འཕགས་ལམ་ཐོབ་བསྡད་མཁན་གྱི་བའི་གྲུབ་ཐོབ་བའི་སྒྲུབ་པ་བརྒྱབ་ནས་དེ་ནས་བའི་གོ་འཕང་ཐོབ་ཚར་མཁན་དེ་ལ་གྲུབ་པ་ཐོབ་པ་ཟེར། རིག་པ་འཛིན་པ་ཟེར་ཡ་དེ་བའི་འཕགས་པའི་ལམ་འདྲ་པོ་དེ་འདྲ་བའི་སྒྱུ་ལུས་འོད་གསལ་ཞིག་ད་མ་ཐོབ་ན་ཨེ། ཨ་ནི་བའི་གསང་སྔགས་ཀྱི་བའི་རྣལ་འབྱོར་བསྒོམས་ནས་བསྐྱེད་རིམ་ལ་བརྟན་པ་ཐོབ་པ་འདྲ་པོ་དེ་འདྲ་གི་བའི་བསྐྱེད་རིམ་པ་དང་རིག་པ་འཛིན་པ་ཟེར་གི་རེད། དེ་འདྲ་གི་བའི་དེ་མ་ཐོབ་ན་ཨེ། ང་རང་ཚོ་ནང་བཞིན་དབང་ཞུ་དམ་ཚིག་ཡག་པོ་བསྲུངས་ནས་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་གྱི་རྣལ་འབྱོར་པ་རེད། དམ་ཚིག་སྤྱོད་པའི་རྣལ་འབྱོར་པ། འོ་ད་དེ་འདྲ་གི་རྣལ་འབྱོར་པ་ཡང་ཁ་ཤས་ཁ་ཤས་མང་པོ་ཡོད་ཀྱི་རེད་བ། རྣལ་འབྱོར་པ་བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་ཅེས་པ་རེད། ཕྱིར་མི་ལྡོག་པའི་དད་པ་དང་ལྡན་པ་ཟེར་གྱི་རེད། སངས་རྒྱས་ཐོབ་འདོད་ཅེས་པས་སངས་རྒྱས་ཐོབ་སྙིང་འདོད་པ་མ་གཏོགས་དེ་ལ་བའི་ཕྱི་རྟེན་རབ་རྩ་ནས་མེད་མཁན། རྩེ་གཅིག་ཏུ་ལྟ་བ། སངས་རྒྱས་ལ་རྩེ་གཅིག་ཏུ་ལྟ་བ། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ། རང་གི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་པ་རྩེ་གཅིག་པའི་ཡིད་གཅིག་ཕྱི་རྟེན་རྩ་ནས་མེད་མཁན་དེ་རེད། གཅེར་བུ་བཀྲ་ཤིས་པ། གཅེར་བུ་ཟེར་རེད། གོས་ལོག་གོན་རྒྱུ་མེད་མཁན་དམར་ཧྲང་རྒྱུག་བསྡད་མཁན་དམར་ཧྲང་དུ་ཟེར། བཀྲ་ཤིས་པ། བཀྲ་མ་ཤིས་ནས། བཀྲ་མ་འཛིན་པ་ཤིས་བསྡད་མཁན་གཅེར་བུ་བཀྲ་ཤིས་པ། ད་ག་རེ་ཟེར་འདུག་གཅེར་བུ་བཀྲ་ཤིས་པ། ཕྱག་རྒྱ་ལྔས་བརྒྱན་པ། ཕྱག་རྒྱ་ལྔས་བརྒྱན་པ་ཟེར་ཡ་དེ། སྤྱི་གཙུག་རུས་པའི་འཁོར་ལོ་བཅས་མཐོ་གང་གི་དེ་བརྩི་གི་མ་རེད། རུས་པའི་འཁོར་ལོ་བཅས། ཨམ་ཅོག་ལས་པའི་རུས་པའི་རྒྱན་ཆ་ཡོད་མཁན། སྐེ་ལ་རྒྱན་མེད་དུ་སེ་རའི་ཁ་རུས་པའི་ཕྲེང་བ་གོན་བསྡད་པ། ཕྱག་གདུབ་ཞབས་གདུབ་ཅི་ལྟ་བའི་དེ་འདྲས་སུ་བྱས་ནས་ཡོད་བསྡད་པའི་རུས་རྒྱན་འདྲ་པོ་དེ་འདྲ་གོན། ད་གྲུབ་ཐོབ་ཀྱི་ཆས་སྤྲས་བསྡད་པ་རེད། ཕྱག་རྒྱ་ལྔས་བརྒྱན་པ། ཅང་ཏེའུ་དང་ཐོད་པ་ཐོབ་པ་ཟེར། ཡང་རྣལ་འབྱོར་པ་ཚོ་གི་ལག་པ་ནང་ལ་ཅང་ཏེའུ་དང་ཐོད་པ་འཁྱེར་བསྡད་མཁན། ཐོད་པ་ནི་མི་མགོ་ཐོད་པ་རེད་བ། ཅང་ཏེའུ་ཐོད་པའི་འདྲ་མ་རེད། མི་མགོ་གཉིས་ལྟག་སྤྲོད་བྱས་བཞག་པའི་འདྲ་མ་རུ། འདྲ་མ་རུ་ཟེར་ཡ་དེ་ཁོའི་སྐད་ཀྱི་མིང་རེད་བ། ཁོ་སྤྲོད་པའི་སྐོར་དུས་འགྲམ་འགྲམ་འགྲམ་ཟེར་གྱི་ཡོད་རེད། བྱས་ཙང་འདྲ་མ་རུ་ཟེར། འགྲམ་རུ། Actually, འགྲམ་རུ་ཟེར་བ་རེད། སཾ་སྐྲྀཏ་སྐད་ལ་འགྲམ་རུ་ཟེར་རེད། In Sanskrit, it's a damru, not exactly ད་བོད་པ་མིང་གི damru. འགྲམ་ཟེར་ཡ་དེ་མ་དེ་ཨེ་ཆེ་འདྲ་མ་རུ་ཟེར་གསུངས་པ་ལ་བོད་སྐད་མ་དག་སོང་བ་རེད་དེ། ཅང་ཏེའུ་ཟེར་ཡ་དེ་ཡང་ཐོད་པ་གཉིས། ཡིན་རྒྱུ། ཀ་ལི་མི་ཡི་ཀ་ལི་གཉིས་ལྟག་སྤྲོད་བྱས་ཨི་ཁུང་སྟོན་ཚུར་འགྲོ། དེ་ལ་པགས་པ་གཡོགས་འདྲ་མ་རུ་བཟོ་རེད། ཅང་ཏེའུ་དངོས་གནས་དེ་ལ་པགས་པ་དེ་སྤྲེའུ་པགས་པ་དགོས་རེད། པགས་པ་དེ་ཤིང་སྒོར་སྒོར་ཅིག་ལ་གཡོགས། ཤིང་ནི་རེ་རུ་ཅིག་ལ་ཤིང་སྲབ་པོ་ཅིག་དེང་སང་རྒྱ་གར་རྔ་དེ་ཚོ་འདུག་བ། འདུག་བ། རྔ་དེ་ཚོ་ཤིང་ལ་གཡོགས་མ་བཀོན་ཞིག་འདུག་བ། དེའི་བཟོ་འདྲ་ཤིང་ལ་གཡོགས་ནས་མ་གཡོགས་རེད། ཤིང་དེ་ལ་ཕྱོགས་མཚམས་བརྒྱད་ལ་ཨི་ཁུང་ཕིག་དེང་སང་ང་ཚོ་ལ་ཅིག་བཅུ་པོའི་རྒྱག་ཡ་ཅིག་འདུག་བ། དང་རུ་ད་དེའི་ཚབ་དེ་རེད། སྐུད་པ་གཏོང་། སྐུད་པ་ཅིག་ཕར་གཏོང་ཚུར་གཏོང་འདུག་སེ་ཨ་ཏྲ་པ་ཏྲ་གཏོང་ནས་སྐུད་པ་16་འགྲོ་གི་རེད། So it will be actually 32་ཡོང་གི་རེད། with གང་ལྟར་ཡིན་པས། with 32 strings sort of coming from one edge to the other. So that's ད་སྐུད་པ་ཨ་ཏྲ་པ་ཏྲ་ stretch གཏོང་། whole skin on top of that frame. སྐུད་པ་དེ་ལྷུག་ཟེར་དེ་སྒང་ལ་སྐེ་ཆིངས་བརྒྱབ། སྐེ་ཆིངས་ཀྱི་མཐའ་ལ་སྒྲོ་ཆིངས་བརྒྱབ། སྐུད་པ་དེ་སྒྲོ་ཆིངས་ཡར་མར་བུ་ཇ་བརྒྱབ་བྱུང་མེད་ཅིག་བརྒྱབ། རྡུང་ཡག་གི་མདའ་ཐིག་དེ་ཆུ་བྱ་གི་རྐང་པ་བཏགས་དགོས་རེད། And ཆུ་བྱ་ཆུའི་ནང་ཉ་ཟ་མཁན་བྱ་དེ་བྱུང་བ་དེ་ཡི་རྐང་པ་དེ་བཅད་ནས་འོ་དེ་རྩེ་ལ་བཏགས་དགོས་རེད། དེ། The ད་སྒྲོག་ཆེན་དེ་ཡར་འབུད་རྒྱག་རྒྱབ་དུས་ཙང་ཁོ་སྐེད་པ་ཚུར་བསྡམས་པ་ཡིན་ཙང་སྐད་ཕྲ་པོ་རྒྱག་གི་རེད། ཀྲང་ཀྲང་ཀྲང་ཟེར་གི་རེད། སྒྲོག་ཆེན་དེ་ལྷོད་རུ་གཏོང་དུས་སྐད་སྦོམ་པོ་རྒྱག་གི་རེད། འོ་དེ་རེད། ཅང་ཏེའུ། ད་སྒྲོག་ཆེན་དེ་ཚོ་ཕྱག་ལ་བ་དེ་ཁྱེར་ནས་ཅང་ཏེའུ་དང་ཐོད་པ་དང་དེ་འདྲའི་སྣ་མིན་སྣ་ཚོགས་ཕྱག་མཚན་འདྲ་ཁྱེར་ཏེ་སྒྲོག་ཆེན་དེ་ཚོ། ཅང་ཏེའུ་དང་ཐོད་པ་དང་ཁ་ཊྭཱཾ་གི་ཐོད་པ་ཨ་འདུག No, also, ཁ་ཊྭཱཾ་ཐོད་པ། མེད་འགྲོ། འདི་ན་མི་འདུག་ལ། ཕྱག་མཚན་རྣམ་པ་སྣ་ཚོགས་འདྲ་པོ་ཡོད་ངེས། ཁ་ཊྭཱཾ་གི་ཐོད་པ། ད་ཐོད་པས་སྤྱི་བོར་བརྒྱན་པ་ཟེར་དུས་སྒྲོག་ཆེན་ཚོ་གི་ཐོད་སྒམ་དབུ་ཅན་འདུག་སེ་ཡོད་མ་རེད། ཐོད་སྒམ་གཅིག་རང་ཡོད་རེད། སྐྲ་དེ་ཡང་དེ་རས་ཅོག་བྱས། རས་ཅོག་དེ་ལ་རྩེ་གསུམ་འདྲ་པོ་ཆུང་ཆུང་བྱས། དེ་འདི་དེ་ཐོད་སྒམ་གཅིག་བྱས་ཤེས་ཡོད་རེད། ཐོད་པས་སྤྱི་བོར་བཅིངས་དགོས་ཡ་དེ་ག་རེ་རེད་ཟེར་ན། ཀུནྡ་ལྟ་བུའི་བྱང་སེམས་སྤྱི་བོར་བཅིངས་པ་དེ་མཚོན་པ་རེད། དེ་འདྲ་གི་རྟོགས་པ་ཅིག་ཡོད་པའི་རྟགས་རེད། དགོད་ཅིང་དུར་ཁྲོད་དུ་འཇུག་པ་སོགས་ཀྱིས་ཤིན་ཏུ་ངོ་ཚ་བར་བྱས་པ་ཟེར་མི་འདུག་གས། ད་རྫོགས་སོང་། ད་མི་འདུག་དེ་ན་མི་འདུག་དེ་དཔེ་ཆ་ནི་འདུག་བ། ཁོང་ཚོ་དེ་ལྟ་གི་འདུག་བ། ཁོང་ཚོ་བྲིས་ཀྱི་ལོ་མགོ་ཁོ་བདག་ཅག་དཔེ་ཆ་དེ། ཡང་ཡ། དགོད་ཅིང་དུར་ཁྲོད་དུ་འཇུག་པ་ཟེར་དགོད་ཟེར་ཏེ་གད་མོ་ག་ཧ་ཧ་དང་ཧུ་ཧུ་ཟེར་ཏེ་ངས་སྐད་ལོ་ཚ་པོ་སྒྲོག་ཆེན་དུ་ཟེར། དུར་ཁྲོད་འཇུག་པ་ཚོ་དུར་ཁྲོད་ཚུར་ཡོང་གི་ཡོད་རེད། ཁ་ཤས་སྒྲུབ་པ་རྒྱག་ག་ཚུར་ཡོང་གི་ཡོད་རེད། ཁ་ཤས་ཕར་འགྲོ་གི་ཡོད་རེད། སྒྲུབ་པ་རྒྱག་ཚར་ནས་ཕར་ལོག་འགྲོ་མཁན་འདྲ་པོ། ཞིག་ཤེས་ནས་པའི་ཚུར་སྒྲུབ་པ་སྐྱོན་ག་ཚུར་ཡོང་མཁན་འདྲ་པོ། དེ་ཚོས་ཧ་ཧ་ཟེར་ཡ་གད་མོ་འདྲ་བགད་ནས་སླེབས་འོང་མཁན་འདྲ་པོ། སྒྲོག་ཆེན་རྫིག་པོ་དེ་འདྲ་ཡོད་འདྲ་དང་། ད་འདོད་པ་རྫོགས་སོང་ཨ། དུར་ཁྲོད་འཇུག་ངོ་ཚ་བར་བྱས་པ། ད་དོན་དག་འདི་རེད། ད་མ་བསྡུས་ནས་གསུང་རོགས་ཨ། དུར་ཁྲོད་རེ་རེ་སྒང་ལ་ཤིང་གཅིག་རེད། ཤིང་གི་རྩ་ལ་ཕྱོགས་སྐྱོང་རེ་རེ་བྱས། ཤིང་གི་རྩེ་ལ་ཞིང་སྐྱོང་རེ་རེ་བྱས། འོག་གི་ཆོས་སྐྱོང་གི་ཞོན་ཡག་གི་མགོ་དེ་ཞིང་སྐྱོང་གི་མགོ་ལ་ཡོད་རེད། དཔེར་ན་ཤར་གྱི་ཕྱོགས་སྐྱོང་དེ་བརྒྱ་བྱིན་རེད། བརྒྱ་བྱིན་གྱིས་གླང་པོ་ཆེ་ཞོན་དུ་ཡོད་ཙང་ཞིང་སྐྱོང་དེ་གླང་མགོ་རེད། གླང་ཆེན་གྱི་མགོ། ཤར་ལྷོ་མཚམས་ཀྱི་ཕྱོགས་སྐྱོང་དེ་མི་ལ་རེད། ར་ཞོན་དུ་ཡོད་རེད། མགོ་གི་ཞིང་སྐྱོང་དེ་ར་མགོ་རེད། ལྷོ་གི་ཕྱོགས་སྐྱོང་གཤིན་རྗེ་རེད། གླང་གོག་ཞོན་དུ་ཡོད་རེད། ཨ་ནི་ཞིང་སྐྱོང་དེ་གླང་མགོ་རེད། ད་བཤད་དགོས་མི་འདུག་ཡ། ཕྱོགས་སྐྱོང་10་དེ་ཁ་སང་ང་ཚོ་བུ་ཙ་ར་ནི་ཡ་པ་ཏ་ལ་ཟེར་སྔོན་འགྲོ་གཏོར་མ་ཕུལ་དུས་བཤད་ཚར་རེད། ཕྱོགས་སྐྱོང་15་བཤད་བཤད་ཡོད་རེད། གཙོ་བོ་ཕྱོགས་བཅུ་གི་ཕྱོགས་སྐྱོང་10་པོ་དེ་ཧ་གོ་དེ་ཡོད། ད་ཕྱོགས་མཚམས་བརྒྱད་ཀྱི་ཕྱོགས་སྐྱོང་བརྒྱད་དེ་བས་ཀྱང་གོ་རེད་བ། ཕྱོགས་སྐྱོང་བརྒྱད་པོ་དེ་བཤད་ན་ཤིང་གི་རྩ་ལ་ཕྱོགས་སྐྱོང་རེ་རེ་བྱས། དུར་ཁྲོད་བརྒྱད་ལ་ཕྱོགས་སྐྱོང་བརྒྱད། རྩེ་ལ་ཞིང་སྐྱོང་བརྒྱད། ཤིང་བརྒྱད་ཟེར་གསུངས་བྱས་ཡ། ད་དུར་ཁྲོད་ཚོ་གི་གཡས་ངོས་དེ་ལ་ཆུ་བརྒྱད། ཆུ་རེ་རེ་བྱས། ཀླུ་རེ་རེ་བྱས། Eight lakes and one naga in the lake, one naga each. དེའི་ཁ་ཐུག་དེ་ལ་སྤྲིན་པ་རེ་རེ་བྱས། Above that lake, eight different clouds. གསུངས་བྱས་ཡ། སྤྲིན་ཁ་ཤས་ནི་གློག་རྒྱག་གི་ཡོད་རེད། ཁ་ཤས་ནི་ཆར་པ་གཏོང་གི་ཡོད་རེད། ཁ་ཤས་ནི་འབྲུག་སྒྲ་བསྒྲག་གི་ཡོད་རེད། སྤྲིན་འདྲ་མི་འདྲ་ཡོད་རེད། ཕྱོགས་གཅིག་ལ་རི་བྱས། རི་གི་ཡར་ཐོད་ཡི་གེ་ཆོས་འབྱུང་མཆོད་རྟེན་བྱས། རི་གི་རྩ་དེ་མེ་འབར་བསྡད་པ་བྱས། མེ་བྱས། གསུམ་བྱས། དགུ་བྱས། ད་གྲུབ་པ་ཐོབ་པ་རྣལ་འབྱོར་པ་ཉམས་ལེན་བྱེད་མཁན་རྣལ་འབྱོར་པ་མང་ཉུང་ག་ཚོད་ཡོད་ན་གཅིག་ལ་བརྩི་གི་རེད། རྣལ་འབྱོར་པ་རེ་བྱས། ད་རོ་སྤྱོད་ལམ་རྣམ་བཞི་བསྟན་བསྡད་པ་རོ་ཚོ་རོ་དང་གཅན་གཟན་དང་གང་ག་ཁྱབ་ཆོས་ཡོད་ཚད་གཅིག་ལ་བརྩི་བཞག་ན་ཨ་ནི་རོ་བྱས་ཡ། And then also the animals. སྣ་ཁ་11་རེད། དུར་ཁྲོད་རྣམས་ཀྱིས་བསྐོར་བ། བསྐོར་བ། དུར་ཁྲོད་ཀྱི་ཕན་ཚུན་བསམ་གཏོང་ཚར་བཅད། བསྐོར་བའི་གཞལ་ཡས་ཁང་གི་ནང་གི་རེ་མིག་དགུ་པའི་དབུས་སུ། ད་འདོད་པ་འདི་བསམ་བློ་གཏོང་ནས་གཞལ་ཡས་ཁང་གྲུ་བཞི་སྒོ་བཅད། ཨ་ནི། སྲུང་འཁོར་རྡོ་རྗེ་ར་བ་ཁ་སང་བཅད་ཚར་རེད། བྱས་ན་གཞལ་ཡས་ཁང་རྡོ་རྗེ་ར་བ་དང་བཅས་པའི་ཕྱི་རོལ་དུ་དུར་ཁྲོད་བཅད་ཚར་སོང་བ། ད་ཡང་ཚུར་ནང་ལོགས་དེ་བསམ་བློ་གཏོང་དགོས་རེད། རེ་མིག་དགུ་པ། ད་ཡང་འདི་སུ་འདི་སྣུམ་ཚ་ཤག་འདི་གི་སྐྱོན་ཆ་ཆ་ཤག་འདི་འགྲིག་གི་འདུག་ཨ། ནང་གི་རེ་མིག་དགུ་པ་ཟེར་ཡ་དེ་ནང་ལོགས་ལ། ས་གཞི་དགུ་ནང་ལོགས་དེ་ནས་རྡོ་རྗེ་ཕྲེང་བ་སྒོར་སྒོར་གཅིག་བྱས། ཐུགས་སྒྲུབ་ཁྲུ་གང་ཙམ་ཡོད་མཁན་གྱི་ཆ་ཆུང་གཅིག་ཡོད་བསྡད་པ་ཅིག་སྒོར་སྒོར་གཅིག་བསྡད་འདུག་ཨ། དེ་སྒང་ལ་བཀའ་བཙུགས་ཡོད་རེད་བ། སྟེང་གི་གདུང་དེ་ལ་གདུང་སྒོར་སྒོར་ཁོ་ནང་བཞིན་བྱས་ཡོད་རེད། དེ་ནང་ལོགས་དེ། གདུང་མ་བཞི་ཕར་གཏོང་གདུང་མ་གཉིས་ཕར་གཏོང་གཉིས་ཚུར་གཏོང་འདི་བྱེད་དུས་རེ་མིག་དགུ་རེ་ཡོང་བ་རེད། རེ་མིག་དགུ་ཅན། ཆུང་དྲགས་སོང་། ད་ཚོད་ཅི་ཡ། གོ་གོ་རང་ཡོང་མི་འདུག་དེ་ད་ཡིན་ནི་འདྲ། འདི་རེད། See here. འདི་ལ་ཟུར་བྲིས་བཞག་པ་དེ། ཤར་དཀར་ལྷོ་སེར་ཟེར་ཡག་གི་གཞལ་ཡས་ཁང་ས་གཞི་དེ། ཤར་ངོས་དེ་དཀར་པོ་ལྷོ་སེར་པོ་ཡིན་ཙང་དཀར་སེར་གཉིས་ཀྱི་བར་རུ་གི་བཅད་རེད་མ་གཏོགས་ཡར་འབུར་པོ་ཡོད་མ་རེད། So this line and the corner is like a border between the two different colors. ད་དེ་ལ་རེ་མིག་དགུ་ཟེར་ཡག་དེ་འདི་ཡང་འབུར་འབུར་ཡོད་རེད། So there are now nine eyes, sort of like nine eyes being formed. ཐུག་གི་གདོང་ནང་བཞིན་ཞིག་གི་རེ་མིག་འདུག་སེ་བརྒྱབ་བཞག་པ་རེད། འདི་གཞལ་ཡས་ཁང་ཞལ་ལ་རྩིག་པ་བྱས། སྒོ་བྱས། སྒོ་བཞི་ཡོད་རེད་པ། གཞལ་ཡས་ཁང་ནང་ལོགས་སླེབས་དུས། ད་རྩིག་པ་དེ་འདུག་སེ་བརྒྱབ་ནས་འདྲེས་བྱས་ནས་ཡོད་ཡིན་ཙང་སྒོ་རེད། སྒོ་ནས་སྤྲད་ཡོད་རེད། Entrance. ད་ལྷ་ཚོ་བསྡད་ས་དེ་ལ་དབུས་ཀྱི་རེ་མིག་གཅིག་བྱས། ད་མདུན་བསྡད་པ་བརྩིས་ནས་ཤར་ལྷོ་ནུབ་བྱང་། East. ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར། སྒོ་བཞི། Four entrance ways. ད་འདི་ཕྱིའི་གྲྭ་བཞི་ལ་ལྷ་ད་ཡོད་མ་རེད་དེ་ཡང་བཞུགས་གདན་དང་ཀ་ལི་བདུད་རྩི་བླུགས་བཞག་པ་དེ་གྲྭ་བཞི་ཕྱིའི་གྲྭ་བཞི་གྲྭ་གཅིག་གྲྭ་གཉིས་གྲྭ་གསུམ་གྲྭ་བཞི་ཟུར་བཞི། ཕྱིའི་ཟུར་བཞི་ལ་ཐོད་པ་བཞི་ཡོད་ཡག་དེ་ཡིན་རྒྱུ་ལྷ་རེད། ལྷ་རེད་དེ་ཡང་། འདི་རེད། ཐོད་པ་བཞི་རེད་དེ་ཡང་ལྷ་ཡར་བཞེངས་ཡོང་གི་ཡོད་ན་ལྷ་མོ་དྲུག་རེད། གཟུགས་སྒྲ་དྲི་རོ་རེག་བྱ་ཆོས་དབྱིངས་ཆོས་བཅས་ན་རྡོ་རྗེ་མ་དྲུག་གི་ངོ་བོ་རེད། བྱས་ཙང་དབང་བསྐུར་དུས་སྟེང་གི་ནམ་མཁའ་དབང་ལ་སོགས་ཀྱི་མི། གཟུགས་རྡོ་རྗེ་མ་ལ་སོགས་པའི་ཆོས་ཟེར་ཡ་དེ་ཁོ་ཚོ་དྲུག་གི་མ་དབང་ཞུ་མཁན་སློབ་མ་ལ་མཆོད་པ་ཕུལ་དགོས་རེད། ད་ཕྱི་ལོགས་དུར་ཁྲོད་བརྒྱད་ཀྱིས་བསྐོར་བ་བཞི། རྡོ་རྗེ་ར་བ་མེ་རི་དང་བཅས་པ་དེ་ནང་ལ་སྲུང་བའི་འཁོར་ལོ་གནམ་ལྕགས་ཀྱི་འཁོར་ལོ་བཅས་དེའི་དཀྱིལ་དེ་ཆོས་འབྱུང་བཅས་དེ་ནང་ལ་གཞལ་ཡས་ཁང་བཅས་ཡ། ད་གཞལ་ཡས་ཁང་ནང་ལོགས་ལ་གདན་17་དགོས་རེད། དབུས་ཀྱི་དེ་ལ་རེ་མིག་དེ། གྲུ་བཞི་ནང་ལོགས་དེ་རླུང་གི་དཀྱིལ་འཁོར་ཡོད་རེད། ད་ཤིན་ཏུ་ངོ་མཚར་བར་བྱེད་པའི་དུར་ཁྲོད་རྣམས་ཀྱིས་བསྐོར་བའི་གཞལ་ཡས་ཁང་གི་དབུས་སུ། རེ་མིག་དགུ་པའི་དབུས་སུ་ཡམ། རླུང་གི་དཀྱིལ་འཁོར་གནག་ལ་ཅུང་ཟད་དམར་བའི་མདོག་ཅན་གྱི་སྟེང་ཟེར་འདི་རེད། དཀྱིལ་ཏག་ཏག་དེ་ལ་གྲུ་བཞི་དེ་ནང་ལོགས་པའི་ཡི་གེ་ཡམ་ལས་བྱུང་བའི་རླུང་གི་དཀྱིལ་འཁོར། དབུས་སུ། འདི་སུ་ཡམ་ལས་བྱུང་ཡོད་འདུག་བས། ཡི་གེ་ཡམ་ལས་བྱུང་བའི་རླུང་གི་དཀྱིལ་འཁོར། རླུང་གི་དཀྱིལ་འཁོར་དེ་དཔེ་ཞེ་དྲག་གི་རླུང་གི་དཀྱིལ་འཁོར་གནག་ལ་ཅུང་ཟད་དམར་བའི་མདོག་ཅན་ཟེར་ནག་པོ་དམར་མདངས་ཡོད་མཁན་མེ་དང་མེ་རླུང་འདྲེས་བསྡད་པ་རླུང་དང་མེ་འདྲེས་བསྡད་པ་བྱས། ཧ་ཅང་གི་དཔེ་སྔོན་པོ་རླུང་གི་དཀྱིལ་འཁོར་ལྗང་གུ་རེད་དང་དུས་རྒྱུན་སྔོན་པོ་བྱེད་ཀྱི་རེད་དང་ཡིན་ནའི་འདི་དཔེ་ནག་པོ། དེ་བས་ཀྱང་དཔེ་དུང་མདོག་དུང་མདོག་ནག་པོ་དེ་ལ་མེ་དཔེ་མེ་འདྲེས་བསྡད་མཁན་ཡིན་ཙང་དམར་མདངས་ཡོད་བསྡད་མཁན་འདི་ཡིན་འོན་དགོས་ཡ་དེ་རྡོ་རྗེ་འཇིགས་བྱེད་དེ་ཡི་དམ་གཞན་དང་མི་འདྲ་བ་དཔེ་མངོན་སྤྱོད་ལས་ལ་དཔེ་ཐོགས་པ་མེད་པ་ཁོ་རང་འདྲ་པོ་ཡོད་མ་རེད། དྲག་ལས་བྱེད་དགོས་བྱུང་ན་འཇིགས་བྱེད་འདྲ་པོ་ཡོད་མ་རེད། ཁ་སང་ཞུས་ཚར་བ་རྡོ་རྗེ་འཇིགས་བྱེད་མཐོང་ཙང་ཅིག་ཁྲོ་བོ་གཞན་གྱི་ལག་ཆ་འཆོར་ཟེར། རྡོ་རྗེ་འཇིགས་བྱེད་མཇལ་སོང་ན་ཁྲོ་བོ་ང་ཡིན་ཟེར་མཁན་ཚོ་ལག་ཆ་ཤོར་འགྲོ་དགོས་རེད་ཞེས། ད་ལྷ་བཞུགས་ས་རེ་མིག་དེ་ཤེས་སོང་བ་དབུས། ཕྱོགས་བཞིའི་རེ་མིག་བཞི། ཟུར་བཞི་ནང་གི་གྲྭ་བཞི། སྒོ་བཞི། དེ་ལ་ལྷ་13་བྱས། ཕྱིའི་གྲྭ་བཞི་ལ་ཡང་ཐོད་པ་བཞི་རེད། གདན་17་དགོས་ཡ་དེ་དེ་རེད། ད་དབུས། ཡང་ཅུང་ཟད་གནག་ལ་ཅུང་ཟད་དམར་བའི་མདོག་ཅན་གྱི་སྟེང་དང་འདིའི་སྟེང་དང་བཅས། ནང་གི་ཕྱོགས་གཞན་གསུམ་ཟེར་དུས་ཤར་དེ་གཡུག་ཤོག་ཅིག་རེད་འདུག་བྱས་ཕྱོགས་གཞན་གསུམ་བྱས། ནང་གི་ཕྱོགས་གཞན་གསུམ་དང་སྒོ་བཞི་ས། སྒོ་བཞི་བྱས། These are the four entrance ways. ཁག་བདུན་པོ་དེ་ལ་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར། ལྷ་བཞུགས་གདན་དེ་པདྨ་གང་ག་གཅིག་པ་རེད། ལྷ་ཡི་བཞུགས་གདན་པདྨ་དང་ཉི་མའི་གདན་ཡོད་ས་ཁག་བདུན་བྱས་ད། ད་དཀྱིལ་གྱི་དེ་ཆེན་པོ་ཡོད་རེད། མཐའ་གི་དེ་དེ་ལས་ཆུང་གི་རེད། ལྷ་ཆེ་ཆུང་ཡོད་དང་འཇིགས་བྱེད་ཁོ་རང་ཆེན་པོ་ཡོད་རེད། ལྷ་འཁོར་ཡིན་པ་ཚོ་པའི་མ་གཞི་བཞུགས་གདན་བཞུགས་སྟངས་རླུང་གི་དཀྱིལ་འཁོར་ཐོག་ལ་ཡོད་ཙང་བལྟས་ཐུབ་ཀྱི་རེད་པ་དེ། ཞབས་གནོན་ཞིག་ད་ཡོད་དེ་ཡིན་ནའི་ལྷ་ཡིན་པ་ཚོ་ཡར་བཞེངས་པའི་སྐོར་དུ་རྡོ་རྗེ་འཇིགས་བྱེད་གཙོ་བོ་གི་ལྟེ་བ་ཁ་ཐུག་མ་གཏོགས་ཉན་གི་ཡོད་མ་རེད། ད་འགྲིག་སོང་ང་། ནང་གི་ཕྱོགས་གཞན་གསུམ། རླུང་གི་དཀྱིལ་འཁོར་གྱི་སྟེང་དང་། ད་ནང་གི་རེ་མིག་གི་ནང་གི་ཕྱོགས་ཤར་མ་གཏོགས་པའི་ཕྱོགས་གཞན་གསུམ་བྱས། Three other directions would mean བདུན་པོ་དེ་ལ་སྣ་ཚོགས་པདྨ་དང་ཉི་མའི་གདན་བྱས། ད་ནང་གི་ཤར་དང་། འདི་ནི་མི་འདུག་འདི་ནི་ཚང་མི་འདུག་ཕྱག་དཔེ་ཚང་མི་འདུག་དེ་རེད་མ་སོང་། ལ་ཕྱག་དཔེ་ཚང་མི་འདུག་ཚང་མི་འདུག་ཚང་མི་འདུག་གཅིག་ཆེ་མཐོང་ལོག་གི་ཡོད་མ་གཏོགས། ཁོ་ ཁོ་ཚོའི་དཔེ་ཆ་ནི་ཡོད་འགྲོ་ཡོད་ཀྱི་རེད་པ། ཕལ་ཆེར་ཡོད་ཀྱི་རེད། ད་ནང་གི་ཤར་དང་། ནང་། ལ་འདུག་ལ་འདུག་ནང་གི་ཤར་དང་ཟེར་དུས་ད་དེ་གི་ཤར་མ་གཏོགས་པ་རེད་པ། ད་ཤར་དེ་བྱས། So now comes next. ནང་གི་ཤར་དང་གྲྭ་བཞི། ཕྱི་ཡི་གྲྭ་བཞི། ནང་གི་ཤར། ད་གྲྭ་བཞི་ཟེར་དུས་ཟུར་བཞི་རེད། ཟུར་བཞི། ཕྱི་ཡི་ཟུར་བཞི། Four outer corner. Four outer corners. སྣ་ཚོགས་པདྨ་དང་ཟླ་བའི་གདན་ཟུང་རེ་རེ་བྱས། ད་སྣ་ཚོགས་པདྨ་དང་ཉི་མའི་གདན་བརྒྱད་ཡོད་རེད། སྣ་ཚོགས་པདྨ་དང་ཉི་མའི་ལའང་། སྣ་ཚོགས་པདྨ་དང་ཟླ་བའི་གདན་དགུ་ཡོད་རེད། དེ་ཙང་པདྨའི་གདན་གང་ག་ལ་ཡོད་རེད། 17་དང་གང་ག་ལ་པདྨའི་གདན། འོག་ལ་པདྨའི་གདན། སྒང་ལ་ཉི་མའི་གདན་བརྒྱད། ཟླ་བའི་གདན་དགུ། ད་དེ་ཡོང་ཡ་དེ་སྤྱིར་བཏང་ལ་བྱེད་ཀྱི་ཡིན་ན་ལྷ་ཕོ་བཞུགས་ས་ལ་ཉི་མའི་གདན་རེད། ལྷ་མོ་བཞུགས་ས་ལ་ཟླ་བའི་གདན་རེད། སྒྲོལ་མ་དང་འཆི་བདག་ལ་ཟླ་བའི་གདན་འདུག་བ། རེད་དེ་ངེས་པ་ཡོད་མ་རེད། ཏན་ཏན་ཡོད་མ་རེད། སྤྱིར་བཏང་ཅིག་ཕོ་དེ་ཐབས་རེད། མོ་དེ་ཤེས་རབ་རེད། གདན་བྱེད་དུས་ཉི་མ་དེ་ཤེས་རབ་དང་ཟླ་བ་དེ་ཐབས་རེད། ད་གདན་ཉི་མའི་གདན་སྒང་ལ་ལྷ་ཐབས་ཀྱི་ཟླ། ཉི་མ་ཤེས་རབ་ཀྱི་གདན་སྒང་ལ་ལྷ་ཕོ་ཐབས་ཀྱི་ལྷ་དེ་བཞུགས་དུས་ཐབས་ཤེས་ཟུང་འབྲེལ་རེད། གདན་ཟླ་བ་ཐབས་ཀྱི་ཐོག་ལ་ལྷ་མོ་ཤེས་རབ་ཀྱི་རང་བཞིན་བཞུགས་ནས་ཡང་ཤེས་ཐབས་ཤེས་ཟུང་འབྲེལ་རེད། ད་ག་པར་ཕྱིན་ནས་ཐབས་ཤེས་ཟུང་འབྲེལ་མ་གཏོགས་ཐབས་ཤེས་ཡ་བྲལ་འགྲོ་ས་ཡོད་མ་རེད། སྔགས་ཀྱི་ཉམས་ལེན་ལ། ཐབས་སྒོམ་པའི་སྐབས་དུས་ཤེས་རབ་ཡོད་རེད། ཤེས་རབ་སྒོམ་དུས་ཐབས་ཡོད་རེད། ཚོགས་གཉིས་ཟུང་འབྲེལ་མ་གཏོགས་ཚོགས་གཉིས་ཡ་རིག་པའི་ཡ་ཅང་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་ཀྱི་རྒྱུ་དེ་མགྱོགས་པོ་ཅིག་འགྲོ་ཡ་དེ་གནད་འགག་གཅིག་དེ་ཡོད་རེད། ང་རང་ཚོ་ཡི་གེ་ཡིན་པ་ཁ་སང་ཆོས་སྒོ་ལང་ཕྱི་རྩ་ནས་བདེ་སྟོང་གི་རང་བཞིན་བསྒོམས་ནས། སོ་བ་ཤི་ཨི་མ་ཀོ་ཧ་སི་ཏ་དེ་མ་དེ་ནས་བདེ་སྟོང་གི་ངང་ནས་མ་བྱས་ནས་དེ་ནས་འབྱུང་བཞི་དང་སྲུང་འཁོར་གང་ག་དེ་མ་བསྒོམས་ཡོད་པ་བདེ་སྟོང་གི་རང་བཞིན་རེད་བ། གཞལ་ཡས་ཁང་བདེ་སྟོང་གི་རང་བཞིན། ལྷ་གང་ག་བདེ་སྟོང་གི་རང་བཞིན་རེད། དེ་ཡིན་ཙང་བདེ་སྟོང་དབྱེར་མེད་ཡིན་དུས། ད་བདེ་སྟོང་གི་རང་བཞིན་ཡིན་པ་རེད། དེ་ཡིན་པས་ན་ཅང་ལྷ་སྒོམ་ཡོང་དུས་བ་ད་ཐབས་ཤེས་ཟུང་འབྲེལ་བྱས་གདན་དང་ལྷ་གཉིས་པོ་དེ། དེ་བྱེད་དུས་འོ་ན་ཤར་གཏི་མུག་གཤིན་རྗེ་གཤེད། ཤར་གྱི་གཏི་མུག་གཤིན་རྗེ་གཤེད་དེ་ལྷ་ཕོ་རེད་བ། ཨ་ནི་ཁོ་ཟླ་བའི་གདན་འདི་སྒང་བསྡད་དགོས་དེ་ག་རེ་བྱས་པ་རེད། དཔེར་ན། ང་རང་ཚོའི་རྒྱུད་ལ་ཉོན་མོངས་དུག་ལྔ་ཡོད་རེད་བ། དེ་སྦྱོང་བྱེད་ཀྱི་ཡེ་ཤེས་ལྔ་གིས་སྦྱོང་དགོས་རེད། ཉོན་མོངས་དུག་ལྔ་དག་སོང་ནས་ཡེ་ཤེས་ལྔ་དང་རྒྱལ་བ་རིགས་ལྔ་གི་གོ་འཕང་ཐོབ་དགོས་རེད། དེ་ཡིན་དུས་ཉོན་མོངས་དུག་ལྔ་དེ་ཞེ་སྡང་རེད། ཁོང་ཁྲོ་བྱས། So these five delusions will be ཞེ་སྡང་བྱས། གཏི་མུག་བྱས། སེར་སྣ་བྱས། འདོད་ཆགས་བྱས། ཕྲག་དོག་བྱས། ལྔ་པོ་དེ་རེད་སྦྱོང་ཡ། ཞེ་སྡང་སྦྱོང་བའི་ཆོས་དབྱིངས་ཡེ་ཤེས་དེ་གཙོ་བོ་རྡོ་རྗེ་འཇིགས་བྱེད་རེད། གཏི་མུག་དག་པའི་དག་ཆ་ཟེར་བ་གཏི་མུག་མེད་པའི་བྱེད་སྟངས་ལོ་ཟླ་བྱེད་མེ་ལོང་ཡེ་ཤེས་དེ། གཏི་མུག་གཤིན་རྗེ་གཤེད་རེད། གཏི་མུག་གཤིན་རྗེ་གཤེད། གཏི་མུག་དེ་ག་རེ་རེད་ཟེར་ན་མ་རིག་པ་རྨོངས་པ། ང་རང་ཚོ་ག་ཡིན་ན་མ་ཤེས་མཁན་རྨོངས་འདུག་ཡ་དེ་ལ་གཏི་མུག་ཟེར་གི་རེད། གཏི་མུག་གི་ངོ་བོ་དེ་ཤེས་རབ་ཉོན་མོངས་ཅན་རེད། ཤེས་རབ་མ་རེད། ཤེས་བྱའི་རེད། ཤེས་རབ་ཉོན་མོངས་ཅན་རེད། It's not ཤེས་རབ་ཉོན་མོངས་pure one. བསྟེན་ཕྱིར་རོ་ཟེར་ཡ་རེད། མ་རིག་མེ་བཙའ་རྫུན་སོགས་བཞིན། So མ་རིག་པ་དང་རིག་པ་ཡེ་ཤེས་གཉིས་འགལ་འདུ་རེད་ཅེས་པ་རེད། མི་མཛའ་བ་དང་མཛའ་བ་གཉིས་འགལ་འདུ་རེད་བ། དཔེར་ན་མི་མཛའ་བ་སུ་མི་མ་འགྲིག་མཁན་དགྲ་བཤེས་གཉིས་དང་གྲོགས་པོ་གཉིས་བྱེད་ཀྱི་ནི་ཁ་ཁ་རེད་བ། གྲོགས་པོ་དང་མ་མཛའ་གཉིས་དགྲ་བཤེས་རེད་བ། དེ་ག་ནང་བཞིན་གཏི་མུག་དང་འདི་རེད། རིག་པ་ཡེ་ཤེས་གཉིས་འགལ་འདུ་རེད། མ་རིག་མེ་བཙའ་རྫུན་སོགས་བཞིན། རྫུན་ཡིན་པ་དང་བདེན་པ་ཡིན་པ་གཉིས་འགལ་འདུ་རེད། དཔེ་གིས་བཀོད་པ་རེད། མ་རིག་མེ་བཙའ་རྫུན་སོགས་བཞིན། དེ་འདྲ་སོང་ཙང་ད་མ་གཞི་དེ་ཚོ་བཤད་དགོས་མ་རེད། ད་གཞུང་ཆེན་པོའི་སྐད་ཆ་རེད། ཤེས་རབ་ཉོན་མོངས་བསྟེན་ཕྱིར་རོ། ཤེས་རབ་ངན་པའོ་མན་ལྟ་ཕྱིར་རེད། ད་ཤེས་རབ་ངན་པ་ལ་གཏི་མུག་ཟེར་གི་རེད། ཤེས་རབ་ངན་པ་གཏི་མུག་རེད་དེ་ཤེས་རབ་མ་ཡིན་ཟེར་གི་རེད། ད་གཏི་མུག་དག་པའི་དག་ཆ་དེ་ཤེས་རབ་རེད། བྱས་ཙང་ཤེས་རབ་དེ་ད་མ་རིག་པ་དང་མི་མཛའ་བ་ནང་བཞིན་གཏི་མུག་དང་འགལ་འདུ་ཡིན་དུས། གཏི་མུག་གཤིན་རྗེ་གཤེད་དེ་ཤེས་རབ་ཀྱི་ངོ་བོ་རེད། ཁོ་ཤེས་རབ་ཀྱི་ངོ་བོ་ཡིན་ཙང་དེ་ལྷ་ཕོ་རེད་ཟེར་ནས་ཐབས་ཀྱི་གྲངས་ལ་འགྲོ་ས་ཡོད་མ་རེད། ཤེས་རབ་རེད། དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་ཡོངས་གྲགས་ཀྱི་འཇམ་དབྱངས་དམར་སེར་ཟླ་གདན་ལ་བཞུགས་ཡོང་བ་འཇམ་དབྱངས་ཡང་ཤེས་རབ་ཀྱི་རང་བཞིན་རེད། ད་དེ་འདྲའི་ཡིན་ཙང་མ་གཞི་རིག་པ་སྟོང་ནི་ཁྱབ་ཐབས་བཟུང་འགྲོ་ས་ཡོད་མ་རེད་བ། ད་ཨ་ལི་ངོ་བོ་དེ་འདྲ་བྱས་བྱས་ཙང་ཁོ་གཏི་མུག་གཤིན་རྗེ་གཤེད་དེ་ཤེས་རབ་དག་པའི་དག་ཆ་ཡིན་ཙང་། གདན་དེ་ཐབས་ཀྱི་གདན་ཟླ་བ་དགོས་ཡ་དེ་དེ་བྱས་པ་རེད། ཤར་གྱི་ངོ་གཏི་མུག་གཤིན་རྗེ་གཤེད་ལ་ཟླ་བའི་གདན། ད་ ད་གཞན་པ་ལྷ་མོ་ཤ་སྟག་རེད་བ། ནང་གི་ཤར་དང་གྲྭ་བཞི། ནང་གི་གྲྭ་བཞི་ཟུར་བཞི། ཕྱི་ཡི་ཟུར་བཞི་ལ་ཐོད་པ་བཞི། དེ་བཞི་གང་ག་ལྷ་མོའི་རང་བཞིན་རེད། And ནང་གི་ཟུར་བཞི་དེ་ནི་ཙ་ཙི་ཀ་ལ་སོགས་པ་ཡུམ་བཞི་རེད། ཕྱི་ཡི་ཟུར་བཞི་ལ་ཐོད་པ་བདུད་རྩི་གང་བ་རེད་དེ། དེ་ལྷ་ཡི་ངོ་བོ་བྱེད་ཀྱི་ཡིན་ན། འདི་རེད་བ། གཟུགས་རྡོ་རྗེ་མ་ལ་སོགས་རྡོ་རྗེ་ལྷ་མོ་དྲུག་རེད། དེ་ཡིན་ཙང་དེ་བཞུགས་ས་དེ་ལ་ཐོད་ཟླ་བའི་གདན་དགོས་ཡ་དེ་དེ་རེད། ནང་གི་ཤར་དང་གྲྭ་བཞི་དང་ཕྱི་ཡི་གྲྭ་བཞི་སྣ་ཚོགས་པདྨ་དང་ཟླ་བའི་གདན་རེ་རེ་བྱས། So the ནང་ད་དབུས་དང་ནང་གི་ཕྱོགས་གཞན་གསུམ་པོ་དེ། རྡོ་རྗེ་འཇིགས་བྱེད་གཙོ་བོ་བཞུགས་ས་དང་། སེར་སྣ་གཤིན་རྗེ་གཤེད་དང་། འདོད་ཆགས་གཤིན་རྗེ་གཤེད་དང་། ཕྲག་དོག་གཤིན་རྗེ་གཤེད་བཞུགས་ས་ལྷ་འཕོ་བའི་རེད་ལ། དག་ཆ་བྱེད་ཀྱི་ཡིན་ནའི། འདི་རེད་བ། ཆོས་དབྱིངས་ཡེ་ཤེས་དང་ཁོང་ཚོ་རེད། ཤེས་རབ་མ་རེད། ཐབས་རེད། ད་གཙོ་བོ་རེད། མ་གཞི་ཐབས་ཤེས་ཟུང་འབྲེལ་ཤ་སྟག་རེད་བ་དེ། ཨོ་དེ་འདྲ་ཡིན་ཙང་ཉི་མའི་གདན་ཡོང་དགོས་ཡ་དེ་རེད། སྒོ་བཞི་དང་དེ་ཚོ་ལ་ལྷ་འཕོ་བཞུགས་ས་དེ་རེད། ད་འགྲིག་སོང་ང་། ནང་གི་ཕྱོགས་གཞན་གསུམ་དང་། ཡང་རླུང་གི་དཀྱིལ་འཁོར་དང་ཕྱོགས་གཞན་གསུམ་ལ་སྣ་ཚོགས་པདྨ་དང་ཟླ་བའི་གདན་བྱས། ཉི་མའི་གདན་བྱས། ཕྱི་ཡི་གྲྭ་བཞི། ནང་གི་གྲྭ་བཞི་ཕྱི་ཡི་གྲྭ་བཞི། མ་བྱས་ནང་གི་ཕྱོགས་སྒོ་བཞི་ལ་སྣ་ཚོགས་པདྨ་ཉི་མའི་གདན་བྱས། གདན་ཉི་མའི་གདན་བརྒྱད་བྱས། ཨ་ནི་ནང་གི་ཤར་དང་གྲྭ་བཞི་ཕྱི་ཡི་གྲྭ་བཞི་བྱས་ཏེ་ཟླ་བའི་གདན་དགུ་བྱས། 17་པོ་དེ་ལ་གདན་ཟུང་རེ་རེ་གདན་གཉིས་གཉིས་གཉིས་ཟུང་ཟེར་དུས་ཆ་རེད། པདྨ་དང་ཟླ་བ་གཅིག་གཉིས། ཡང་ན་པདྨ་དང་ཉི་མ་གཉིས་བྱས། གདན་ཟུང་17་བྱས། ད་དེ་ཡན་ཆད་ཀྱི་རང་པའི་ལྷ་བྱེད་ས་གི་པའི་སྣོད་འགྲོ་དེ་འགྲིག་ཚར་རེད། ད་ཡི་གེ་ས་ཁ་སིང་ཁ་སིང་འགྲོ་རེད། ཤོ་བ་ནས་ད་འགོ་དེ། འཆི་བ་ཆོས་སྐུ་ལམ་ཁྱེར་དགོངས་པའི་སངས་རྒྱས་ཀྱི་ཆོས་སྐུ་དངོས་ཡིན་བསམ་པའི་བསམ་བློ་ཚུར་དྲན་དགོས་རེད་ད། དེ་པ་རུ་དེ་ཡལ་སོང་རེད་པ། ང་ཚོ་གཟུགས་ཆ་རླུང་གི་ཆ་གཉིས་མ་བྱུང་བ་ཡིན་ཙང་མང་པོ་དེ་ཚོ་བསྡད་པའི་རིང་ལ་པའི་རང་བདེ་སྟོང་གི་ཡེ་ཤེས་པའི་འཆི་བ་ཆོས་སྐུ་ལམ་འཆི་བ་ཆོས་སྐུ་དངོས་ཡིན་པའི་བདེ་སྟོང་གི་ཡེ་ཤེས་དེ་པའི་དྲན་དྲན་པ་བསྡད་མ་ཐུབ་ནས་ད་ལྟ་ཅི་དྲན་དགོས་རེད་ད། ཡ་ང་ཆོས་སྐུ་དངོས་སུ་པའི་བདེ་བ། བདེ་བ་སྟོང་པ་རང་བཞིན་མེད་པ་གསུམ་ངེས་པའི་ངེས་ཤེས། རྡོ་རྗེ་གཅིག་ཐུགས་ཆོས་སྐུ་དངོས་དེ་ཡིན་བསམ། ད་གི་ཡིག་མགོ་ལ་དྲན་བཞག་པ་དེ་རྒྱུན་དེ་བསྡད་ཡོད་རེད། དེ་ཡིན་བསམ་པ་ཅིག་བྱས། ད་བསམ་བློ་གཅིག་ཡིག་བཏང་དགོས་རེད། ཡང་ད་ང་པའི་ཆོས་སྐུ་ལ་རང་བྱས་པའི་ཆོས་སྐུ་ལ་མཉམ་པར་བཞག་བསྡད་ན་སེམས་ཅན་སུ་གཅིག་གིས་མཇལ་གི་ཡོད་མ་རེད། སངས་རྒྱས་མ་གཏོགས་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། སེམས་ཅན་ལ་ཕར་ཆོས་གསུང་ས་མི་འདུག་སེམས་ཅན་གྱི་དེ་འདྲ་ཡིན་ཙང་སེམས་ཅན་གྱི་དོན་གྱི་གཙོ་བོ་ནི་ཆོས་བཤད་རྒྱུ་རེད། དེ་མི་འདུག་ཙང་ད་ངས་གཟུགས་ཀྱི་སྐུ་གཅིག་ལ་ལྡང་དགོས་འདུག་བསམ་པ་རུ་བྱས་ད། ད་གདན་དབུས་མའི་སྟེང་དུ་ལབ་འགྲོ་ཡོད་རེད། དབུ་མཛད་ཀྱི་མགོ་སྐོར་རེད། འདི་ཡིན་གྱི་མགོ་སྐོར་རེད། ཁ་ཤས་འཇོན་མེད་མགོ་སྐོར་རྒྱབ་མ་རེད། རྒྱུ་དོན་མགོ་སྐོར་རྒྱབ་རེད། མགོ་སྐོར་མང་པོ་ཡོད་པ་དེ་ཆད་ཡོད་རེད། དཔེར་ན། འདོན་པ་འདོན་གི་འདོན་གི་ཐུགས་དབྱིངས་སོང་ནས་ཡང་བཞག་ནས་དབུ་མཛད་ཀྱི་གཅིག་བསྐོར་འདི་ཡར་འདི་ལས་སང་དྲན་པ་རེ་ཚུར་དྲན་གསོ་བཏང་ས་ལ་ཕན་ཐོགས་པོ་ཡོད་རེད། ཡང་བརྗོད་འདོད་ཀྱི་འདི་བསྐུལ་གི་རེད། ཤ་ཚ་བསྐུལ་གི་རེད། ད་གཟོད་པདྨ་ཟླ་བའི་གདན་སོང་རེད་རེད་ཟེར་བཞག་བཞག་ཨ་ནི་དབུ་མཛད་ཀྱི་གདན་དབུས་མའི་དེ་ཟེར་པར་ཡ་ག་པར་སླེབས་སོང་བསམ། ཡ་ད་ད་གི་ང་འཆི་བ་ཆོས་སྐུ་ལམ་ཁྱེར་རེད་པའི་ཆོས་ཀྱི་སྐུ་ཡི་ངང་ནས་ད་གཟུགས་སྐུ་ལ་བཞེངས་དགོས་བསམ་བསམ་བློ་དེ་འཁོར་ནས་ཡང་དམིགས་པ་ཡག་པོ་བྱས་ཐུབ་ཀྱི་རེད། དྲན་གསོ་བཏང་ཡ་འགྲོ་གི་མགོ་སྐོར་གྱི་ཕན་ཐོགས་ཡོང་། ཡ། ད་ཡ་གི་སྟོད་ལ་ཤོ་བ་ན་ཇ་ན་བ་ཛ་སུ་བྷ་ཝ་ཨི་མ་ཀོ་ཧཾ་ཁ་བ་དེ་ནས་སྟོང་པ་ཉིད་དུ་ཟིན་པའི་ཆོས་སྐུ་སྒོམ་བསྡད་དང་། ད་སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་མར་སྲུང་འཁོར་ཕྱི་ལྟར་སྒོམ་བསྡད་དུས། ཡང་ཆོས་སྐུ་དེའི་ངང་ནས་ཡ་བཞག་རྒྱུ་བཞག་དགོས། ང་ཚོ་ལས་དང་པོ་བ་དེ་འཇོན་གི་ཡོད་མ་རེད། བྱས་ན་དེ་དབྱིངས་འགྲོ་གི་དེ་བརྗེད་འགྲོ་གི་ཡོད་རེད། ཁ་རི་ཁ་ཐུག་སྲུང་འཁོར་དང་ཕྱི་ལྟར་བསམ་བློ་གཞལ་ཡས་ཁང་དང་པའི་བསམ་རྒྱུ་གཏོང་རྒྱུ་མང་པོ་ཡིན་ཙང་དེ་ངོ་ལ་དབྱིངས་ནས། ཡང་ཟླ་བའི་དཀྱིལ་འཁོར་མར་མཉམ་དུ་བསྒྲིལ་ནས་འགྲོ་འགྲོ་ན་ཨ་ནི་པའི་འཕེན་པ་གཏོང་རྒྱུ་དེ་ཚོ་མ་བྱུང་བ་བྱས་དེ་དེ་བ་ཕྱི་མ་ལངས་འགྲོ་གི་ཡོད་རེད། དེ་ཙང་དེ་ཁ་ཐུག་དེ་དྲན་པ་བྱེད་དགོས་རེད། ཡ་ད་ང་ཆོས་ཀྱི་སྐུ་ལ་བསྡད་ན་བསམ། ད་ངས་གཟུགས་སྐུ་ལ་ལྡང་བསམ་པའི་འཕེན་པ་དེ་དང་། ད་རིམ་པ་འདི་རེད། མངོན་བྱང་ལྔ་ཡི་སྒོ་ནས་བསྐྱེད་དགོས་རེད། ཟླ་ཉི་ས་བོན་ཕྱག་མཚན་སྐུ་རྫོགས་པའི་རིམ་པ་ཡེ་ཤེས་ལྔ་བསྐྱེད་པ་རེད། ཟླ་བ་ཉི་མ་ས་བོན་ཕྱག་མཚན་སྐུ་རྫོགས་པ་ལྔ་རེད། དེ་ལ་ཟླ་བ་ལས་བྱང་ཆུབ་པ་དེ་མེ་ལོང་ལྟ་བུའི་ཡེ་ཤེས་རེད། ད་ཨ་ལས་ཡེ་ཤེས་ལྔ་གང་ཡིན་ནི་ཡིན་མིན་མིན་དམིགས་པ་ཁོ་ར་མ་བཤད་བཞག་ན་ཡག་གི་ཡིན་མི་འདྲ། ད་གདན་དབུས་མའི་སྟེང་དུ་ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་རུ་བསྐྱེད་པ། ཟླ་བ་ལས་བྱང་ཆུབ་ཟེར་ཡ་དེ་ཟླ་བ་གཅིག་སྒོམ་དགོས་རེད། རྡོ་རྗེ་འཇིགས་བྱེད་ལྷ་13་ཐོད་པ་བཞི་དང་བཅས་པ་བསྡད་ས་གི་གདན་17་བཟོ་ཚར་རེད་བ། ད་ལྟ་གདན་17་བཟོ་ཚར་རེད་ཡིན་པ། དེ་ཡིན་ཙང་དབུས་སུ་གདན་པདྨ་དང་ཉི་མའི་གདན་ཡོད་པ། ད་དེའི་སྒང་ལ་ཟླ་བའི་གདན་དགོས་རེད་གཞི་ནས། ད་གདན་དབུས་མའི་སྟེང་དུ་ཨ་ཡིག་དང་པོ་ལས་བྱུང་། ཨ་ཡིག་དང་པོ་ཟེར་ཡ་ཨ་ཡིག་དང་པོ་དང་ཐ་མ་དོན་དག་ག་རེ་རེད་ཟེར་ན། ཨ་ཨ་ཨེ་ཨེ་ཨོ་ཨོ་རེ་རེ་ཟེར་ཡ་གི་ཨ་དང་པོ་དེ་ལ་ཨ་ཆུང་འདྲ་དང་ཚ་དྲག་འདྲ་གང་ཡང་ཡོད་མ་རེད། ཨ་ཨ་རྐྱང་རེད། འོ་དེ་རེད། ཨ་ཡིག་དང་པོ། ཨ་ཨ་ཟེར་ཨ་གཉིས་པ་དེ་ལ་འ་ཆུང་ཅིག་ཡོད། རིང་ཆ་ཡོད་རེད། ཨ་ཐ་མ་ཡིན་ན་ནི་རིང་ཆ་མེད་པའི་ཚ་དྲག་གཉིས་ཡོད་རེད། 16་པ་ཨང་ཨ་ཟེར་ཡ་དེ། བྱས་ཙང་འདི་ཨ་ཡིག་དང་པོ་ཨ་ཨ་རྐྱང་དེ་རེད། གདན་དབུས་མའི་དེ་ཨ་དཀར་པོ་ཅིག་ཐོལ་ཅིག་བྱུང་ནས། ཉི་མ་གཅིག་ནི་ཡར་བས་ད་བས་ཡར་ཐོན་པའི་བཟོ་འདྲ་ཅིག་ཨ་དཀར་པོ་ཅིག་བྱས། ཨ་དཀར་པོ་དེ་འོད་དུ་ཞུ་བ་ལ་ཟླ་བའི་དཀྱིལ་འཁོར་ཉི་མ་དང་ཆེ་ཆུང་མཉམ་པ་ཅིག་ཟླ་བའི་དཀྱིལ་འཁོར་ཅིག་ལ་གྱུར་སོང་བསམ་པ་བྱས། ད་ཨ་ལི་ཁོ་དེ་བཞག་ཁོ་འདྲ་ཆོས་དེ་ཅིག་བཤད་ན། ཐ་མལ་པ་ཤི་འགྲོ་འདྲ་བྱེད་དུས་ཁ་སང་བཤད་ཡིན་པ་འབྱུང་བཞི་ལྡན་ནས་འོད་གསལ་ངང་ལ་བཞག་རྣམ་ཤེས་ཕྱི་ལོགས་ཐོན་འགྲོ་བ་དག་གི་བར་དོ་གྲུབ་པ་རེད་བ། བར་དོ་བ་དེ་ལ་དབང་པོ་ཀུན་ཚང་བསྡད་མཁན་ག་པ་ཡིན་སར་འགྲོ་བཞག་མཁན། དེ་འདྲ་ཅིག་ཡོད་རེད་དང་བར་དོ། ད་བར་དོ་བ་དེ་ང་ཚོ་ཤི་ཡ་དེ་སྦྱང་བར་དོ་སྦྱང་སྐྱེ་བ་ལེན་སྦྱང་སྐྱེ་ཤི་བར་དོ་གསུམ་སྦྱང་དགོས་རེད། ད་སྐྱེ་བ་སྦྱང་། འཆི་བ་སྦྱངས་ནས་འཆི་བ་ཆོས་སྐུ་བའི་ཆོས་སྐུ་ངོ་བོ་ལ་གྱུར་ནས་ད་གི་བའི་སྟོང་པ་ཉིད་སྒོམ་གང་ག་ཚུར་བསྡུས་ནས། ད་འཆི་བ་ལམ་ཁྱེར་སྒོམ་ཚར། ད་མ་འོངས་པ་ན་བར་དོ་ཐ་མལ་པ་དེ་མི་དགོས་པ་ཅིག་གིས་དེ་ཡི་ཚབ་ལ་རྒྱལ་བའི་ལོངས་སྐུ་སྒྲུབ་པ་ཅིག་བྱེད་དགོས་འདུག་བསམ་པ་རེ་བ་བྱས་ནས། ད་བར་དོའི་སྐད་ཆ་བཤད་མི་དགོས་པ་བྱས་ད་རེས་བར་དོའི་ནང་བཞིན་བཤད་མི་དགོས་པ་བྱས། ད་ཨ་ཡིག་དང་པོ་དེ་ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་ཡོད་སོ་ཡི་གེ་འདི་སེར་པོ་ཅིག་བསམ་གཏོང་དགོས་རེད། གདན་དབུས་མའི་སྟེང་དུ་ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་བྲིས་སོང་བ། དེའི་དབུས་སུ་ལྡེ་སེར་པོ་ལས་བྱུང་བའི་རལ་གྲིའི་དབུས་སུ་ལྡེས་མཚན་པ། ད་ལྡེ་སེར་པོ་ཅིག་ཐོལ་ཅིག་བྱུང་ནས་ད་རང་འཆི་བ་ཆོས་སྐུ་བྱེད་རྒྱུ་ཡོད་མ་རེད། ད་རལ་གྲི་དེ་རང་རེད། འཇམ་དཔལ་རང་རེད། ད་བས་སོ་སོ་དེ་ང་རྗེས་བཟང་། ལྡེ་སེར་པོ་དེ་ཡོངས་སུ་གྱུར་པ་ལས་རལ་གྲི་ལྡེས་མཚན་པ་ཅིག་ལ་གྱུར་སོང་བསམ་པ་བྱས། རལ་གྲི་32་མ། རལ་གྲི་32་པ་དེ་འཇམ་དཔལ་དབྱངས་ཀྱི་ཕྱག་མཚན་རལ་གྲི་དང་གཅིག་པ་རེད། ཡར་རལ་གྲི་བྱས། མི་གི་ཡུ་བ་དེ་ལ་ཡུ་མཚམས་དེ་པདྨ་ནང་ལ་ཡང་ཐོན་དགོས་རེད་དང་པདྨ་ནང་ལ་ཡང་རལ་གྲི་ཐོན་དགོས་རེད། པདྨའི་འོག་དེ་རྡོ་རྗེ་ལག་པ་འཇུ་ས་དེ་ལྟེ་བ་རིལ་རིལ་ཅིག་ཡོད་རེད། སྒོ་ང་ཟེར་གི་རེད། བརྗོད་རྩི་ཅིག་དེའི་རྩེ་དེ་མ་པདྨ་བྱས་ནས་རྡོ་རྗེ་རྩེ་ལྔ་ཡོད་རེད། རལ་གྲི་ཡུ་བ་དེ། འོ་ད་ཡུ་བ་དེ་གསེར་རི་རེད། ཡང་རལ་གྲི་དེ་ལྕགས་སྔོ་སང་སང་ཅིག་དགོས་རེད། So that is standing. གཡས་གཡོན་གཉིས་ལ་སོ། No. སོ་གཉིས། No. གཡས་གཡོན་སོ་ཡིན་ཙང་གཅིག་དེ་མཐུག་པོ་ཡོང་གི་རེད་བ། གཅིག་དེ་ཡང་མཐུག་ཏིག་ཏིག་བྱས་ཡོང་གི་རེད་བ། No, no. འོ་ཡ། ད་གདན་ཟླ་བའི་གདན་ཐོག་ལ་རལ་གྲི་བྱས་ལ་ཡི་གེ་འདི་བྱས། ཡི་གེ་འདི་དེ་རལ་གྲི་རེད་སོང་བ་རེད། འདི་དེ་འདུག་སེ་བྲིས་བཞག་ལ་མིན་པ་ཡི་གེ་འདི་འདི་འདྲའི་ཕར་ལོང་དེ་ངེས་ཅིག་ཟུར་མདུན་ལ་བསྟན་པ་ཞིག་དགོས་ཀྱི་ཡོད་རེད། ཧཱུྃ་ཡང་དེ་འདྲ་རེད། དེ་ཡང་ཕལ་ཆེར་དེ་འདྲ་རེད། ད་རལ་གྲི་དེ་ཡང་སོ་གཅིག་མདུན་ལ་བསྟན་གཅིག་རྒྱབ་ལ་བསྟན་དགོས་རེད་མ་གཏོགས་ལེབ་ལེབ་ཅིག་བཞག་རྒྱུ་ཡོད་མ་རེད། འདུག་སེ་རེད། རལ་གྲི་དབུས་སུ་ལྡེས་མཚན་པ་ཟེར་དུས་ཡུ་བ་གི་པདྨའི་ནང་ལ་ལྕགས་ཁོ་རང་ཡང་ཐོན་པའི་རྩ་དེ་ལྕགས་ཁོ་རང་གི་ཁུ་བ་གཅིག་ཐུག་ས་དེ་སོ་གཉིས་ཡིན་ཙང་ཐུག་པ་དེའི་ཁུ་བའི་ནང་ལོགས་ལ་ཡི་གེ་དེས་མཚན་པ་ཅིག་རེད། མ་གཏོགས་ཡུ་བའི་སྒོ་ང་ནང་ལ་མ་རེད། ད་དེ་ལས་འོད་ཟེར་འཕྲོས་བྱས་ཡང་རལ་གྲི་ལྡེས་མཚན་པ་དེ་ལས་འོད་འཕྲོས། And the visualization. བདེ་བར་གཤེགས་པ་ཐམས་ཅད་སྤྱན་དྲངས། བདེ་བར་གཤེགས་པ་ཟེར་དུས་སངས་རྒྱས་རེད། སངས་རྒྱས་ཐམས་ཅད་སྤྱན། ཕྱོགས་བཅུའི་ཞིང་ཁམས་ནས་སངས་རྒྱས་ཐམས་ཅད་སྤྱན་དྲངས། སྤྱན་དྲངས་ཡོང་ཡ་དེ་བདེ་བར་གཤེགས་པ་དེ་འཇམ་དཔལ་དབྱངས་ཀྱི་རྣམ་པ་ཅན་དུ་སྤྱན་དྲངས་དགོས་རེད། ཡིན་རྒྱུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རེད་དེ་བྱོན་ཡོང་དུས་འཇམ་དཔལ་དབྱངས་བྱས། ཤར་ནི་འཇམ་དབྱངས་དཀར་པོ། ལྷོ་ནི་འཇམ་དབྱངས་སེར་པོ། ནུབ་ནི་འཇམ་དབྱངས་དམར་པོ། བྱང་ནི་འཇམ་དབྱངས་ལྗང་གུ། སྟེང་དང་འོག་གཉིས་ནས་འཇམ་དབྱངས་སྔོན་པོ་བྱས་ཏེ་པས་ཕྱོགས་བཞི་མཚམས་བརྒྱད་ནས་འཇམ་དབྱངས་ཆར་པ་བབས་པ་རུ་བྱས་པའི་ཚུལ་འདི་གི་ཡི་རལ་གྲི་ཡུ་བ་འདི་ཡིད་ལ་ཐིམ་དགོས་རེད། ཅེས་གསུངས་འགྲོ་རེད་འདུག་ཡོད་གསུངས་འདུག་བཏང་སོང་མི་འདུག་བས། 11་ལ་འགྲོ་གི་རེད་པས། ཡ་ཡ། པད་མོ་ནམ་མེད་འགྲོ་བསམ་བྱུང་། བྱས་ཙང་པད་མོ་ཏོག་ན་ནས་འགྲོ་རན་མི་འདུག་ཟེར་བ། པད་མོ་ན་མཁན་ཚོ་རྐང་པ་བརྐྱང་ཆོག་རེད། དྲན་འཛིན་པ་རུ་དེ་ཡང་རྐང་པ་བརྐྱང་། ངས་རྐང་པ་རྡུང་གི་མ་རེད། རྐང་པ་བརྐྱང་སྐུང་བྱེད་ཀྱི་ནི་དྲག་འགྲོ་གི་རེད། དེ་སོ་སོའི་དགོངས་འཆར་རེད་བ། ཆུང་དུས་ནས་ང་ཚོ་སྐྱིལ་ཀྲུང་བྱས་བསྡད་ཙང་སྐྱིལ་ཀྲུང་དུ་བསྡད་ཡོད་རེད། དེ་ཆུང་དུས་ནས་གོམས་བསྡད་པ་རེད། ཧ་ལས་ཡག་གི་མ་རེད། རྐང་རྐུབ་བཀྱག་བྱས་བསྡད་མཁན་དེ་དེ་ག་གོམས་བསྡད་པ་རེད། ཡང་སྐྱིལ་ཀྲུང་བྱེད་དུས་ཁག་པོ་ཡོད་ཀྱི་རེད་བ་དེ། རྐུབ་བཀྱག་བྱས་བསྡད་ཤིང་ང་ཚོ་སྐྱིལ་ཀྲུང་བྱས་བསྡད་མཁན་དེ་རྐུབ་བཀྱག་བྱས་བསྡད་ན་རྐང་པ་ཆག་ནས་ཁུ་བ་བདེ་པོ་ཡོང་གི་ཡོད་མ་རེད། And ང་ཚོ་གོམས་ཆ་དེ་རེད་བ། གོམས་པའི་རྗེས་འབྲས་རེད། So we would have the same problems if we are to sit on a chair for so many hours. རྐུབ་བཀྱག་བྱས་བསྡད་མཁན་ཚོ་ཡང་སྐྱིལ་ཀྲུང་བྱས་བཅུག་དུས་པད་མོ་ཡང་ན་གི་ཡོད་རེད། ཨ་ནི་ཡང་གོས་ཐུང་གོན་ཡོང་མཁན་ཚོ་གོས་ཐུང་ཕར་པོ། སྔན་མ་ཡིན་དུས་གོས་ཐུང་ཞེང་ཁ་ཆེན་པོ་གོན་རྫིག་པོ་ཡོང་། ད་དུས་ཚོད་ག་རེ་རེད་སོང་ཡང་གོས་ཐུང་ཕར་པོ་ཕར་པོ་བས་གས་མེད་མ་ཅིག་ད་ཏོག་སུ་དེ་ཆུང་འགྲོ་ཡིན་མིན་འགྲོ་བསམ་གི་ཅིག་གོན་ཙང་ཡར་བསྐུམ་པའི་སྐོར་དུས་གོས་ཐུང་གི་ཅིག་བསྡམས། ཨ་ལི་མ་བདེ་གོང་གོས་ཐུང་ཏོག་ཙམ་མ་འཐེན་པ་བཀུག་ཐུབ་ཀྱི་ཡོད་མ་རེད། ཨུ་ཚུགས་བྱས་བཀུག་བཞག་ཁ་ཅིག་དང་དེ་ན་བསྡད་དགོས་ནི། ང་ཚོ་དཔེ་བྱེད་རྒྱུ་གང་ག་ཟད་ནི་ད། མེད་ལས་འདོད་ཤ་སྟག་མི་ག་རེ་འདུག་ཅིག་ཅིག་ལས་འདོད་ཅིག་ཅིག་གོ་ཡང་སོང་ནོ་དེ་མ་ཡིན་པ་ཅིག་གོ་བཞིན་ད་གང་ག་རྫོགས་ནི། ད་པ་རུ་པ་རུ་ཕྱི་རྒྱལ་མི་ཚོ་ཕར་ཡོང་དུས་ཐབས་ཅི་ཞིག་མ་རྒྱག་རྒྱག་པ་ཅིག་གི་ཆར་རྒྱག་ནི་མི་ཡོང་གི་འདུག་བྱས་ཟེར་སོང་རེད། ད་རང་ནི་པ་རུ་ཅིག་བྱེད་རྒྱུ་ཟས་ག་རེ་འདྲ་པོ་བྱེད་འགྲོ་ཡོད་ན་ཅིག་བྱས་ན་གོས་ལོག་ནང་ལོག་གོས་པགས་པ་བཤུས་ནས་ཕྱི་ལོག་གོན་མི་ཡོང་བའི་ངེས་པ་མི་འདུག Something like that could happen. ཚ་གདུག་ཚིག་གི་ནང་དུ་གཡུག་གཡུག་གཏོང་ཡ་ཁེ་ཤོར་ཆེ་བ་ཡིན། ང་དེ་འདྲ་རེད། ང་ཚོ་ཚ་གདུག་གིས་ཆོས་ལ་ཕན་གི་མ་རེད། རྐང་པ་ནང་ནས་ཕན་གི་མ་རེད། ཆོས་དེ་ཨམ་ཅོག་ཡག་པོ་ཉན། ཡི་གེ་འདྲ་བོ་བྲིས། ཉེར་ཉེར་བྲིས་པ་དེ་ལ་སྐྱོན་ཡོད་རེད། ངའི་ཁ་ནས་ཡིན་ཟེར་མེད་ཟེར་ནོར་གི་རེད། ང་ཡི་ནོར་རྒྱུ་ཡོད་རེད། ཡང་དགོང་དག་ཞུ་དག་གཏོང་། སང་ཉིན་དེ་བསྐྱར་བཤད་འདུག་ན་ཡང་ཆོས་དེ་ལ་ཞུ་དག་གཏོང་། སྤུས་དག་པོ་རེ་རེ་ཉར། སོ་སོའི་ཀློག་ཡག་ཡང་ཡག་པོ་ཡོད་རེད། ད་དེ་ལས་འོད་འཕྲོས་བདེ་བར་གཤེགས་པ་ཐམས་ཅད་སྤྱན་དྲངས་ཞེས། སངས་རྒྱས་ཐམས་ཅད་འཇམ་པའི་དབྱངས་པའི་རིགས་ལྔ་གི་རྣམ་པ་ཅན་དུ་སྤྱན་དྲངས། བདེ་ཡིད་ལ་ཐིམ། ཐིམ་པ་ཡོངས་སུ་གྱུར་པ་ལས། བདེ་ཡིད་ལ་ཐིམ་ནས་ཨ་ནི་རལ་གྲི་ཁོ་རང་རང་འཇམ་པའི་དབྱངས་ཀྱི་སྐུ་ལ་ཡང་གྱུར། རང་རེད། ད་རང་གི་ལུས་དེ་འཇམ་པའི་དབྱངས་ཀྱི་སྐུ་ལ་གྱུར་སོང་བསམ་པ་བྱས། ད་རང་ཉིད་རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ། རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་ཨ་ར་པ་ཙ་འཇམ་དཔལ་སྨྲ་བའི་སེང་གེ་འཇམ་དབྱངས་རིགས་ལྔ་ཡོད་རེད། ག་རེ་བྱས་ནས་ཆོག་གི་ཡོད་རེད། རེད་དེ་ཡིན་ནའི་འཇམ་དཔལ་གཞོན་ནུར་གྱུར་པ་བྱེད་ཡ་དེ། འཇམ་དབྱངས་ཚོ་གི་ཕྲིན་ལས་མཛད་པ་མི་འདྲ་བ། འཇམ་དཔལ་གཞོན་ནུ་དེ་ཟབ་མོ་དབུ་མའི་ལྟ་བའི་ལྷ་རེད། ང་རང་ཚོས་སྟོང་པ་ཉིད་དེ་ལ་དཔེ་ཞེ་དྲག་གི་དཔེ་དེ་འདྲ་བོ་བྱེད་དགོས་པ་ཡིན་དུས་འཇམ་དབྱངས་གཞོན་ནུར་གྱུར་པ་བྱེད། རྗེ་རིན་པོ་ཆེ་དེ་ག་རེད། ཟབ་མོ་སྟོང་པ་ཉིད་གཏན་ལ་ཕབ། འཇིག་རྟེན་གྱི་མུན་པ་སེལ་བའི་དཔེ་སངས་རྒྱས་གཉིས་པ་ལྟ་བུ་ཡིན་ཙང་སྟོང་ཉིད་ལ་ཐུགས་ཞེན་ཆེ་དྲགས་ནས་འདོན་པ་ནང་ལ་འཇམ་དཔལ་གཞོན་ནུ་བཀོད་ཡོད་རེད། ད་ང་རང་ཚོས་དེ་ག་འདོན་ནས་འགྲིག་གི་རེད། ཡང་ཁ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 ་འདོན་དགོས། འཇམ་དབྱངས་དཀར་པོ་ཡི་བཀོད་ཆོག་འགྲོ་མཁན་ཡིན་ན་རྒྱུ་རྡོ་རྗེ་འཛིན་པ་འཇམ་དབྱངས་ག་རེ་བཀོད་དགོས་རེད། ད་རང་ཉིད་འཇམ་དཔལ་གཞོན་ནུར་གྱུར་པ། ད་འཇམ་དཔལ་གཞོན་ནུར་གྱུར་པ་ག་འདྲ་ཟེར་འདུག་སྐུ་མདོག་སེར་པོ་ཡིད་ཙམ་བྲིས་པ། སྐུ་མདོག་སེར་པོ་ཟེར་སྐུ་མདོག་དམར་སེར་རེད། སྐུ་མདོག་དམར་སེར་ཉི་མ་འཆར་ཀའི་མདོག་ལྟ་བུ། ཡིད་ཙམ་འཁྲུལ་བ་ཟེར་དེ་མ་གཞི་སྐུ་ཤ་ཅང་གི་ཞི་བའི་ཉམས་ཅན། སྐུ་ཞི་བ། གཞོན་ནུ་16ལོན་པའི་ན་ཚོད་ཡིན་པ་ལ་འདི། ཏོག་ཙམ་སྨིན་མ་ལ། ཁྲོ་གཉེར་ཕྲན་བུ་ཅིག་ཡོད་འདི། འདི་རེད། ཏོག་སུས་ཅིག་ཡོད་རེད། དེ་ཁྲོ་གཉེར་རེད། And ཡིད་ཙམ་འཁྲུལ་བ་ཟེར། ཕྲན་བུ་ཅིག་འཁྲུལ་པའི་བཟོ་ལྟ་འདྲ་པོ་ཅིག་ཟེར་རེད་ད། ཡིད་ཙམ་འཁྲུལ་བ། ཕྱག་གཡས་རལ་གྲི་འཕྱར་ཞིང་། ཕྱག་གཡས་ཀྱི་རལ་གྲི་འདུག་ཟེར་བས་རལ་གྲི་གི་རྩེ་མོ་ལ་མེ་ཏོག་ཙམ་འབར་ལེ་ངེས་ཤིག་དགོས་རེད། And in the right རལ་གྲི་32ད་གི་དེ་རེད། ཕྱག་གཡས་ཀྱི་སྡིགས་མཛུབ་བྱས་ནས་རལ་གྲི་འཚེང་ཡ་དེ་ཕྲག་པ་ལས་མཐོ་བ་ཅིག་སྡིགས་མཛུབ་དེ་དེ་ལས་མཐོ་ཅིག་ཕྲག་གོང་དུ་འཕྱར་བྱས་པ་རེད། གཡོན་གྱི་གླེགས་བམ་ཐུགས་ཀར་འཛིན་པ། གཡོན་གྱི་གླེགས་བམ་དེ་ཐུགས་ཀར་འཛིན་ལུགས་དེ་ལ། གླེགས་བམ་འདུག་སེ་འཛིན་མཁན་ཅིག་ཡོད་རེད། གླེགས་བམ་དཔེ་ཆ་རེད་པ། དཔེ་ཆ་པོ་ཏི་གཅིག Held like that. No, in the འཇམ་དབྱངས་སྨྲ་བའི་སེང་གེ་ནི་ཕྱག་གཉིས་མེ་ཏོག་བཅས། མེ་ཏོག་གི་རྩེ་ལ་གླེགས་བམ་དང་རལ་གྲི་ཡོང་བ། ད་ཁོང་གི་རལ་གྲི་ཕྱག་ལ་ཉར། གླེགས་བམ་ཕྱག་གིས་ཟིན་བསྡད་ཡོད་རེད། So, there's another གླེགས་བམ་འདུག་སེ་འཛིན་རྒྱུ་ཡོད་མ་རེད། གླེགས་བམ་འདྲ་འཛིན་དགོས་རེད། In this way. འཇམ་དཔལ་གཞོན་ནུ་གྱུར་པ་གིས་གླེགས་བམ་འདི་ལ་ཏོ་ཐུག་གི་རེད་བ། འདུག་སེ་འཛིན་དགོས་རེད། ད་གཞན་པ་གཅིག་པ་རེད། མ་ཤེས་ཤེས་མི་འདུག་རྡོ་རྗེ་སྐྱིལ་ཀྲུང་དར་གྱི་ན་བཟའ་རིན་པོ་ཆེའི་རྒྱན་གཅིག་པ་བྱས། ད་ཟླ་བ་ལས་བྱང་ཆུབ་པ། ད་ཡིན་ན་རྩེ་མོ་བ་ཅེ་ཡ། ཁོ་རང་མ་བསམ་གཏོང་འགྲིག་རེད། དེ་ཡི་ཐུགས་ད། གླེགས་བམ་ཐུགས་ཀར་འཛིན་པ། ཨ་ནི། རལ་པའི་ཟིལ་པའི་རྔ་དང་། རལ་པའི་ཟིལ་པའི་རྔ་དང་ལྡན། རལ་པའི་ཟིལ་པའི་རྔ་དང་ལྡན་པ་ཟེར་བ་ད། དེ་ཏོག་ཙེ་དེང་སང་པའི་ལྷ་གང་ག་ལ་རལ་པའི་ཟིལ་པའི་རྔ་བཟོ་ལྷ་རིས་པ་ཚོ་གི་དོན་དག་མ་ཤེས་པ་བྱས། མཚན་32དང་། འོ་རེད། མཚན་32དཔེ་བྱད་80། མཚན་32དཔེ་བྱད་80ད། ད་གྲངས་ཀ་རྩི་འདི་མགོ་རུག་རེད། སྐུ་ལ་མཚན་བཟང་པོ་32། དབུ་ལ་གཙུག་ཏོར། འདི་མཛོད་སྤུ། ཕྱག་ལ་འཁོར་ལོ། ཐུགས་ཀ་ལ་པདྨའི། ཞབས་ལ་འཁོར་ལོ། ཟེར་ཡ་འདྲ་པོ་དེ་ནི། སོར་མོ་དྲ་བས་འབྲེལ་བ་ཟེར་ཡ་འདྲ་པོ་དེ་འདྲ་གི་མཚན་བཟང་པོ་32ཡོད་རེད། ད་སོར་མོ་གཅིག་ལ་ཆ་བཞག་ནས་ཐུབ་པའི་སེན་མོ་ཟངས་མདོག་དང་སེན་མོ་པའི་ཟངས་ཀྱི་མདོག་འདྲ་པོ་ཞིག་རེད། སེན་མོ་དེ་པའི་ང་ཚོ་ནང་བཞིན་མིན་པ་ཟངས་ཀྱི་མདོག་འདྲ་པོ་དམར་ཤེར་ཆེན་པོ་ཡོད་རེད། ཐུབ་པའི་སེན་མོ་ཟངས་མདོག་དང་མདོག་སྣུམ་མཐོ་དང་སེན་མོ་ནི་མདོག་སྣུམ་པོ་སྐྱ་ཁོག་ཁོག་མིན་པ་སྣུམ་པོ་སྣུམ་པོ། སོར་མོ་ནི་སོ་སོའི་མཛུབ་རེད་ཡང་། ཐུབ་པའི་སེན་མོ་ཟངས་མདོག་དང་མདོག་སྣུམ་མཐོ་དང་ཟེར་གཅིག་དེ་པ་ལས་ལས་མ་ཡིན་པ་སེན་མོ་དེ་གཅིག་སྒང་མཐོ་པོ། མདོག་སྣུམ་མཐོ་དང་སོར་མོ་ནི་སོ་སོའི་མཛུབ་གུ་ནི་བྱས་པ་རེད། མདོང་བརྒྱད་མཛུབ་གུ་དེ་རིལ་རིལ། པའི་རྩ་དང་གཉེར་མ་རྒྱུ་ནི་ཡོད་མ་རེད། མདོང་བརྒྱད་པའི་ཤ་རྒྱས་པོ་གྱེན་གྱི་ཁྲག་ག་ལེ་ག་ལེ་ཡར་ཡར་རིམ་པས་རིམ་པས་ཡར་འཕར་རུ་འཕར་རུ་འགྲོ་མཁན་མཛུབ་གུ་རིང་ཞིང་རིང་པོ། ཨ་ད་དེ་འདྲ་གི་བེ་གཞན་དང་འདྲ་གི་མ་རེད། སངས་རྒྱས་ཀྱི་སྐུ་ཡི་མཚན་དཔེ་འདྲ་པོ་ལྷ་སྟོང་གསུམ་མི་མཇེད་ལྟ་བུ་ཚངས་པ་ལ་ཡོད་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོད་མ་རེད། རྗེས་མཐུན་ཡོད་རེད་མ་གཏོགས་དངོས་གནས་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་གི་མཚན་32ཡོད་རེད། དཔེ་བྱད་80ཡོད་རེད། ད་སངས་རྒྱས་ཀྱི་མཚན་བཟང་32དཔེ་བྱད་80བྱས་ནས་112། སྐུ་ལ་རང་བྱུང་རེད། པའི་རང་བཞིན་གྱི་རྒྱན་རེད། བཟོ་བཅོས་རྒྱག་དགོས་མ་རེད། ཕྱག་ཆེ་དང་ཕྱག་རིང་པོ་ཡོད་རེད། ང་ཚོ་དེང་སང་མི་གཟུགས་པོ་ཆེན་པོ་ཕྱག་ལག་པ་རིང་པོ་ཞེ་དྲག་འདུག་བ་དེ་ཡང་ཡག་འདུག་ཐད་ཀར་ལངས་ནས་ལག་པ་པུས་མོ་སྒང་ལ་བཀབ་ཐུབ་པ་ཁག་པོ་ཡོད་རེད། ཀ་བ་པུས་མོ་སྒང་ལ་ཡ། ཡ་ཤིན་པོ་ལངས་ནས་ལག་པ་པུས་མོ་སྒང་བསྙལ་གི་ཡོད་མ་རེད་ང་ཚོ། མོའུ་འགལ་གྱི་གཟུགས་པོ་ཆེན་པོ་ཚོ་རང་ངོས་རང་ངོས་ཅན་འདི་བ་གཅིག་འགྲོ་རྒྱུ་ལྟོ་ཅོག་ལོག་ལོག་འདྲ་བོ་དང་མ་བདེ་ཙི་བྱེད་ཡོད་རེད་པས། ད་སངས་རྒྱས་ཀྱི་མཚན་བཟང་ཟེར་མཁན་སྐུ་ལ་པའི་རང་ཆས་ཀྱིས་རྫོགས་བསྡད་པའི་མཚན་དེ་ལྟ་བས་ཆོག་མི་ཤེས་པ། ཨ་ལས་ཕེབས་པ་ཡིན་ནའི་པའི་ཕེབས་སྟངས་མི་འདྲ་བ། གོམ་པ་སྤོ་སྟངས་མི་འདྲ་བ། པའི་དེ་ལ་ཁྱད་ཆོས་མང་པོ་ཡོད་རེད། སྤྱན་གྱི་གཟིགས་སྟངས་མི་འདྲ་བ། མདུན་ལ་བསྡད་མཁན་ལ་པའི་ག་ལེ་ཟིན་པོ་མེད་དགོས་པ། ཐག་རིང་བསྡད་མཁན་ལ་འགྲེང་ནས་ལྟ་མི་དགོས་མཁན། གཡས་གཡོན་ལ་ཕར་ཞལ་བསྒྱུར་ནས་ལྟ་མི་དགོས་མཁན། སུ་འདྲ་ཅིག་གིས་མཇལ་ནས་ང་ལ་ལྟ་བསྡད་འདུག་བསམ་པ་རབ་ཅིག་ཡོད་རེད། ད་ཆ་མཚན་བཟང་32དཔེ་བྱད་80ད་རེས་བརྩི་ཐུབ་ཀྱི་མ་རེད་གཡུག་ཞོག་བརྩི་གི་ཡིན་ན་ཚིགས་བཅད་ང་ཚོ་སྐྱོར་རྒྱུ་ཡོད་རེད། ང་སྐྱོར་རྒྱུ་ཡོད། སྐུ་ཞབས་ལ་ཡོད་རེད། དགེ་བཤེས་ལགས་ལ་ཡོད་རེད། མངོན་རྟོགས་རྒྱན་ན་ཡོད་རེད། He's on Saturday. ཆོས་ར་ན་རྩོད་དུས་མེད་ཁོ། ལས་སླ་ཆོས་ར་བ་ཅིག་ཁིག་སུ་བརྩི་མཁན་ཡོད་མ་རེད། ད་སེ་གཏོང་རྒྱུ་དང་འགྲོ་རྒྱུ་ཞེ་དྲག་ཞེ་དྲག་གཏོང་རྒྱུ་ཡིན་ནི་དེ། པའི་དུས་རྒྱུན་ཞེ་པོ་རྩོད་གི་ཡོད་མ་རེད། གྲངས་ཀ་བརྩིས་ནས་བཞག་བཞག་གི་རེད། དེ་གྲངས་ཀ་བརྩི་ཤོག་ཟེར་ན་ཡང་བྱབ་ཆུང་འདྲ་པོ་ཅིག་གྲངས་འདྲེན་གཏོང་གི་འདུག་ཟེར་གི་རེད་དང་། མ་གཏོགས་གཞན་དཔེ་ཆ་བ་ཚོ་ལ་བཤད་ཆོག་ཆོག་ཡོད་རེད། ཡོད་རེད་དེ་ད། ཤེས་ན་ནི་ཡག་པོ་རེད། སྐྱབས་འགྲོ་ལ་པའི་སངས་རྒྱས་སྐུ་ཡི་ཡོན་ཏན་དེ་ཚོ་དྲན་ཐུབ་ན་པའི་དད་པ་ལྷང་ལྷང་འགྲོ་ཡག་འདྲ་པོ་ཡ་ཞེ་དྲག་ཡག་པོ་ཡོད་རེད། ད་རལ་པའི་ཟུར་ཕུད་ལྔ་དང་ལྡན་ཞིང་། དབུ་སྐྲ་དེ་ཟུར་ཕུད་ལྔ་པ་བྱས་པ་རེད། ང་ཚོ་མིའི་མགོ་ལ་སྐྲ་སུ་གཅིག་ལས་ཡོད་མ་རེད། མདོག་ནི་ཡག་པོ་ཡོད་མ་རེད། ཡིན་ནའི་མི་གཟུགས་མགོ་གཟུགས་ཕར་ཕར་ཚུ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 ར་ཞེ་དྲག་བཟོ་དགོས་པ་རེད། དེ་ག་ཚོད་བཟོ་བཞག་ནའི་ཁོ་ཐེ་གཏོགས་བྱེད་མ་ཐུབ་མཁན་ཡོད་མ་རེད། ཁག་ནི་ཁག་མི་འདུག་བཟོ་དགོས་རེད། སྐྲ་བཟོ་མཁན་རྩ་ལ་པེ་ཤག་འགའ་རེ་སྤྲད་དགོས་ཀྱི་ཡོད་འདྲ། མ་བཟོ་བ་ལ་ཨ་ནི་སྐྲ་ཟང་ངེ་ཟིང་ངེ་སྐྱུག་བྲོ་བོ་བྱེད་དུས་འཁྲིས་ལ་སླེབས་འོང་དུས་པས་ཟང་ངེ་ཟིང་ངེ་བཙོག་གི་འདུག་ང་རང་ཚོ་དེ་བུ་སུ་ཐོག་གི་འདུག་འདི་བ་སླེབས་ཡོང་དུས། བྱས་ཙང་ཡག་པོ་བཟོ་ཡོང་ན་ཏོག་སྤུས་དག་གི་རེད་དང་། ཁ་ཤས་སྐྲ་ལོ་ཡང་ག་རེ་བྱུག་ཤ་ནི་ཕར་འཇའ་པིང་གི་བཟོ་རེ་བོ་བྱས། ཁ་ཤས་དྲི་མ་ཁ་བསྡད་མཁན་འདྲ་བོ་དེ་འདྲ་ཡོད་རེད། བོད་པའི་མི་སླེབས་ཡོང་ནས་ད་ག་རེ་སྐྲ་བཟོ་མ་ཤེས་པ་བྱས་མཆིན་པ་ཆགས། དྲི་མ་ངན་པ་ཁ། རྔུལ་ནག་གི་དྲི་མ་ཁ། མེ་ཞེ་དྲག་དེ་ཡོད་རེད། སངས་རྒྱས་དབུ་སྐྲ་ལ་བཟོ་བཅོས་བྱེད་ཡ་རྩ་ནས་ཡོད་མ་རེད། ཁོ་རང་རང་བྱུང་རེད། དབུ་སྐྲ་དེ་ལ་སངས་རྒྱས་ཀྱི་དབུ་སྐྲ། སངས་རྒྱས་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་ཡིན་ན་དབུ་སྐྲ་མར་གློད་གི་མ་རེད་བ། མ་གློད་པ་ཡིན་ཙང་དབུ་སྐྲ་བུང་བ་ལྟར་གནག་དང་། སྟུག་དང་འཇམ་དང་མ་འཛིང་དང་མི་ཤོར་བྲེལ་ཞིང་སྐྱེ་བོའི་ཡིད་ནི་འཕྲོག་པར་བྱེད་པ་དང་ཁྱད་ཆོས་བདུན་ཡོད་རེད། རྗེ་བཙུན་སྒྲོལ་མ་དང་། ཁྱེད་རང་གི་དབུ་སྐྲ་དེ་ལྟག་པ་ལ་བཅིངས་ཡག་དེ་མ་གཞི་ལྷ་ཡི་ལུགས་སྲོལ་རེད། དབུ་སྐྲ་ལྟག་པ་ལ་བཅིངས་ཡོད། ལྟག་པ་དེ་ས་ལྟག་ཁུང་རྒྱབ་ལ་མ་རེད། བཙུགས། འདི་བཙུགས་སྒོར་སྒོར་ཡོད་ས་གི་རྒྱབ་ལོགས་དེ་བཅིངས་དགོས་རེད། དབུ་སྐྲ་དེ་ཕྱེད་ཀ་མར་གློད། ཕྱེད་ཀ་ཡར་བཅིངས། རྩེ་དེ་ཡོད་མ་རེད། བཅིངས་བཞག་དུས་ཨ་ནི་དེ་རྩེ་ལ་བའི་འོད་ཟེར་གྱི་ཏོག་འདྲ་པོ་ཆགས་ཡོང་བ་རེད། ཕྲན་བུ་ཕྱིན་མར་གློད་གི་རེད། འཇམ་པའི་དབྱངས་ཀྱི་དབུ་སྐྲ་དེ་དེ་འདྲ་མ་རེད། གློད་ཡག་དེ་ཡོད་རེད། འདི་མར་ལྕང་ལོ་གཉིས་ཕྱིན་མར་གློད་གི་རེད། དབུ་སྐྲ་ཡར་བཅིངས་ཡག་ཟུར་ཕུད་ལྔ་པ་བྱས་པ་རེད། ད་རེས་ངས་འདི་ཚོ་སྐོར་ལ་རྒྱས་པ་བཤད་དགོས་མ་རེད་དེ། ཡིན་ནའི། ད་ཅིག་འཕྲོས་ཡོང་པ་ཡིན་ཙང་ཟུར་ཕུད་ལྔ་བཟོ་ལུགས་དེ། རྒྱ་ནག་གི་ལུགས་སྲོལ་རེད། སྔན་མ་རྒྱ་ནག་གོང་མ། གུང་ཁྲན་མ་ཡིན་པའི་སྔོན་ལ་རྒྱ་ནག་གི་ལུགས་སྲོལ་ལ། རྒྱ་ནག་དེ་འཇམ་པའི་དབྱངས་ཀྱི་ཞིང་ཁམས་ཡིན་ཙང་བྱིན་གྱིས་བརླབས་ནས་རྒྱ་ནག་གི་ཟུར་ཕུད་ལྔ་པ་དེ་ལ། རྒྱ་ནག་སྤུ་གུ་ཚོ། སྤུ་གུ་ཆུང་ཆུང་སྐྲ་འདི་གཅིག་དང་འདི་གཅིག་བཅིངས་འདི་གཅིག་མཚུངས་ཚུལ་མཚུངས་ལ་ལྔ་བཅིངས་ཀྱི་ཡོད་རེད། འོ་དེ་ཟུར་ཕུད་ལྔ་ཡིན་ཅེས་པ་རེད། ཡང་མི་རྒན་ལོངས་སོང་ཟུར་ཕུད་ལྔ་པ་ཡོད་མ་རེད། སྐྲ་བཞག་དགོས་རེད། ཡང་རྒྱ་ནག་གི་ལུགས་སྲོལ་ལ་སྐྲ་འདི་ནས་ཕར་བཞག་གཅིག་དེ་སྒོར་སྒོར་བཞག་དེ་མར་སླེབས་མ་རྒྱག་གྲྭ་པ་ཚོའི་སྲིད་ཤིང་ཡིན་གྱི་རེད། མ་མཉམ་དུ་ལྷ་ནི་པའི་ལྷས་མ་གསུང་བཤད་རྒྱབ་ནས་ས་གོས་ལོག་སྒམ་ཤང་མཉམ་དེ་ལ་བྱས། གྲ་འགྲིག་མ་འགྲིག་བྱས་ཏེ་ལྷས་མ་དེ་ཚོ་ཁའི་ལྟེབ་རྩེ་རྒྱབ་མི་མགོ་ལ་གཞུ་ཡག་ཡོང་གི་རེད། It's quite long. སྤྱན་རས་གཟིགས་དང་འཇམ་པའི་དབྱངས་ཟེར་དེ་འཁོར་ལོ་བདེ་མཆོག་གང་ག་ལ་གི་དབུ་སྐྲ་དེ་ཕྱེད་ཀ་ཡར་འདུག་བྱས་རྩེ་དེ་ནང་ལོགས་ལ་མར་བཅུག་རྩེ་ནང་ལོགས་ལ་མར་བཅུག་རྩེ་ཕྱི་ལོགས་སྟོན་རྒྱུ་ཡོད་མ་རེད། ནང་ལ་བཅུག་ཨ་ནི་ཚུར་སྐེད་པ་ཅིག་བསྡམ་དགོས་རེད། ཤངས་ལ་གཅིག་བསྡམ་དགོས་རེད། རྡོག་རྡོག་གཉིས་ཡོང་གི་རེད། ད་དེ་དབུས་དཀྱིལ་ཏག་ཏག་དེ་རེད། རྡོག་རྡོག་གཉིས་ཡོད་ས་ཤ་མ་དེ་སྐྲ་སྤྱི་ས་ཙམ་ནས་ཡར་བསྡམས་པ་ཡིན་ཙང་རྩ་བ་སྦོམ་པོ་ཆེ་བྱས། ལྟག་མ་དེ་ཆུང་བ་བྱས། ད་ ད་ཁོ་རང་ལ་འོད་ཀྱི་རང་བཞིན་གྱི་ཏོག་ཅིག་མགོ་དེ་ཏོག་བཞི་ཡོད་རེད། ཟུར་གཉིས་ལ་ཏོག་རེ་རེ་བྱས། ཤ་མ་དེ་ལ་ཏོག་རེ་རེ་བྱས། བདེན་པ་ཏོག་རེ་རེ་བྱས། དེ་ལྟ་མ་བྱས་ཨེ་ནི་ཡར་ཅིག་བྱས་ཏོག་ལྔ་ཡོད་རེད། བྱས་ཙང་ཟུར་ཕུད་ལྔ་ཟེར་དེ་རེད། དེང་སང་ལྷ་རིས་པ་ཚོ་གི་ཟུར་ཕུད་ལྔ་པ། སྤྱན་རས་གཟིགས་དང་། ཁ་ཤས་རྣམ་རྒྱལ་མ་ལས་སུ་བཞག་འདུག་ཏན་ཏན་ཏིག་ཏིག་མི་འདུག་རྣ་བ་གང་དྲན་རེད། ཨ་ད་དེ་ཟུར་ཕུད་ལྔ་པ་དེ་རེད་ཡ། རལ་པའི་ཟུར་ཕུད་ལྔ་དང་ལྡན་ཞིང་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཨ་རེད། ལ་རེད་ལ་རེད། ལ་རེད། གཞོན་ནུའི་རྒྱན་གྱིས་མ་མ་རེད་པ། ལ་མ་རེད། རྒྱན་ཐམས་ཅད་ཀྱིས་བརྒྱན་པ་ཟེར། རྒྱན་ཐམས་ཅད་ཀྱིས་བརྒྱན་པ། རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། ད་དེ་ཚོ་ཧ་གོ་གི་རེད་པ། རིན་པོ་ཆེ་དབུ་རྒྱན། སྙན་རྒྱན། མགུལ་རྒྱན། སེ་མོ་དོ། དོ་ཤལ། ཕྱག་གདུབ་ཞབས་གདུབ་བཅས་གདུ་བུ་བཅས། འོག་པག་བརྒྱད་རེད། སེ་མོ་དོ་དང་དོ་ཤལ་ཟེར་ཡ་གཉིས་པོ་དེ་ཕྲེང་བ་གཉིས་གོན་ཡོད། ཕྲེང་བ་གཅིག་ཐུང་ཐུང་རེད། གཅིག་མར་ལྟེ་བ་སྒང་མཉམ་ཅིག་རིང་ཐུང་གཉིས་ཡོད། ཐུང་བ་དེ་ལ་སེ་མོ་དོ་ཟེར་གི་རེད། རིང་བ་དེ་ལ་དོ་ཤལ་ཟེར་གི་རེད། སྙན་འཇོག་གི་གོང་དེ་མེ་ཏོག་ཨུཏྤ་ལ་གི་གདེངས་ཀ་ཡོད་རེད། དབུ་སྐྲའི་གསེང་ནས་འདི་དབུ་རྒྱན་གྱི་གསེང་ལ་མེ་ཏོག་ཡོད་རེད། མི་ཚེ་ཕྱི་རོལ་ལ་དེ་རྒྱན་ཡོང་བ་དེ་གཞོན་ནུའི་རྒྱན་བརྒྱན་པ་ཟེར་ཡ་དེ་རེད། ད་འདོད་ཡོད་རེད། འདི་ཡི་ཞལ་ཐོན་མ་དེ་ཡོད་རེད། འདི་མ་འདོད་པ་ལ་མེད་ཡིན་འགྲོ། ད་གང་ལྟར་ཡིན་པ་དེ་ནི་འཇམ་པའི་དབྱངས་ཀྱི་སྐུ་ལ་གྱུར་སོང་བསམ་པ་བྱེད་ཡ། ད་ཚ་ཤོ་མ་གཏོགས་དེ། ཅེས་བྱས། ད་དེ་ཡི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་ཟེར་བ་ཡང་ཨེ། ཉི་མ་ལས་བྱང་ཆུབ་པ། ད་ལྟ། ཟླ་བ་ལས་བྱང་ཆུབ་པ་ཟེར་ཡ་དེ་མེ་ལོང་ལྟ་བུའི་ཡེ་ཤེས་ལས་བྱང་ཆུབ་པ་རེད། ད་ཡེ་ཤེས་ལྔ་ལས་བྱང་ཆུབ་པ་རེད་དེ་ར་སྤྲོད་གཏོང་མི་དགོས་པ་བྱས། ད་དེ་ཡི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་བྱས། འགྲིག་སོང་ཨ། ད་ཉི་མའི་དཀྱིལ་འཁོར་དེ་དེ་ལས་འོད་འཕྲོས། མ་རེད། ཉི་མའི་དཀྱིལ་འཁོར། མ་རེད། དེ་ཡི་འོད་ཀྱིས་ཕྱོགས་བཅུ་ན་བཞུགས། དེ་ཡི་འོད་ཀྱིས། ཕྱོགས་བཅུ་ན་བཞུགས། ད་རྣམ་སྣང་ལ་སོགས་སངས་རྒྱས་ཚུལ་ཟིན་འདུག་ཨ། ད་འཇམ་པའི་ཉི་མའི་འོད་དཀྱིལ་འཁོར་དེ་ལ་འོད་ཟེར་སྟེང་འོག་ཕྱོགས་བཅུ་པས་ཉི་མ་ཤར་འགྲོ་བྱས་ནམ་མཁའི་མཐའ་ཕྱོགས་དུ་མ་སྤྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་རྣམ་སྣང་ལ་སོགས་པའི་སངས་རྒྱས་རིགས་ལྔ་བྱས་ཡ། ད་འགྲོ་ཐབས་དཔེ་ཆ་ལ་གཟིགས་ཤོག་ཨ་མ་གཏོགས་རྣམ་སྣང་ལ་སོགས་པའི་སངས་རྒྱས་དང་། And please, look up in the text. དེ་ནི། རྡོ་རྗེ་རྣོན་པོ་ལ་སོགས། རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་32། Like, the རེ་རེ་གི་མིང་བཏགས་བཞག་ཡོད་རེད་ད། རྡོ་རྗེ་རྣོན་པོ་ཟེར་བཏགས་ཡན་པ་བཏགས་ཡོད་མ་རེད། འགྲིག་གི་རེད། Et cetera. རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ་བརྒྱད། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ་དང་། སེམས་མ་རྡོ་རྗེ་མ་ལ་སོགས་པའི་རིག་པ་རེད་པ། ལ་རེད། རིག་མ། སེམས་མ་རྡོ་རྗེ་མ་ལ་སོགས་པའི་རིག་མ་བཞི། འོ་ཡ། ད་ཁྱོན་བསྡོམས་ནས་49་རེད་གི་ཡོད་ཀྱི་རེད། ཕལ་ཆེར་དེ་ག་ཡིན་པ་ཡོད། ད་ངས་ཙང་ཙང་ཏོག་ཏོག་བྱས་ནོར་འགྲོ་གི་འདུག་ཡིན་ན་འོ་དེ་འདྲ་གི་ལྷ་49། རྒྱུ་ཡི་ལྷ་49་གི་རྣམ་པ་ཅན་དུ་སྤྱན་དྲངས་ནས། རིག་མ་རྣམས་སྤྱན་དྲངས། འཇམ་དཔལ་དང་བཅས་པ་ཉི་མ་ལ་བཞུགས་ས། ད་སྤྱན་དྲངས་པའི་ལྷ་གང་ག་ལོ་ཚུར་འདུག་སྤྱན་དྲངས་ནས་སྟེང་འོག་ཕྱོགས་མཚམས་ནས་སྤྱན་དྲངས་ནས་ཉི་མ་ལ་ཐིམ། འཇམ་དཔལ་དབྱངས་སྐུ་གཟུགས་དེ་སྟོད་སྨད་ནས་ཞུ་ནས་ཕར་ཉི་མ་ལ་ཐིམ། ད་ཉི་མ་མ་གཏོགས་འཇམ་དཔལ་སྐུ་དེ་ཉི་མ་ལ་ཐིམ་ཚར། འཇམ་དཔལ་དང་བཅས་པ་ཉི་མ་ལ་བཞུགས་པ་ལས་ཉི་མ་འཇམ་དཔལ་དབྱངས་དང་བཅས་པ་གང་ག་པ་ཉི་མ་དེ་ལ་ཐིམ་འགྲོ་ཐུབ་པའི་ཉི་མ་དེ་ཧ་ཅང་གི་གསལ་པོ། དཔག་ཚད་སྟོང་ཕྲག་མང་པོ། སྟོང་ཕྲག་བརྒྱར་ཁྱབ་པའི་ཉི་མའི་དཀྱིལ་འཁོར་དུ་གྱུར། དཔག་ཚད་སྟོང་ཕྲག་100་ལས་བབས་པ་ནི་འོད་ཟེར་གྱིས་ཁྱབ་ཐུབ་ཡག་གི་ཉི་མའི་དཀྱིལ་འཁོར་ལ་གྱུར་ཅེས། སྟོང་ཕྲག་100་དེ་གྲངས་ཀ་བརྒྱབ་ནས་སྟོང་ཕྲག་100་ཏག་ཏག་ཡིན་གྱི་མ་རེད། མང་པོ་མཐའ་མེད་པའི་དོན་ཡིན་གྱི་རེད་བསམ་གྱི་འདུག་དེ་ངས་གསལ་པོ་ཞུ་རྒྱུ་མེད། ད་རང་འཇམ་དཔལ་དབྱངས་དེ་ཉི་མ་ལ་ཐིམ་ཚར་དུས་ད་ག་འདྲས་ཅིག་རེད་གསུངས་ན། ད་གི་མི་གི་གདན་གསུམ་རེ་རེ་ཟེར་ཡག་གི། ད་ཚོ་པདྨ་དང་ཟླ་བའི་གདན་གཅིག་གདན་17་གྱི་གྲས་ལ་ཡོད་ཡོད་པ་ཡིན་པ་གཙོ་བོ་བ་ལ། ད་འདི་སྒང་ལ་འཇམ་དཔལ་བཞུགས་ས་ཨ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་གཅིག་བཅས་ཚར་རེད། དེ་སྒང་འཇམ་དཔལ་དབྱངས་ཀྱི་ཐུགས་ཀར་ཉི་མ་དེ་ལ་ཐིམ་ནས་ཉི་མ་དེ་མ་དེར་འགྲོ་དུས་ཡང་ཟླ་བའི་གདན་གཅིག་ཉི་མའི་གདན་གཅིག་བྱུང་ཡོད་རེད། ད་མི་གི་ཡོད་ཐོག་མར་ཡོད་ཡག་གི་པདྨ་དང་ཉི་མའི་གདན་དེ་ཡོད་ཡོད་པ་ཅིག་17་གདན། པདྨ་དང་ཉི་མའི་གདན་བརྒྱད་ཡོད་པ་དེ་ཡོད་རེད། དེ་ཡི་སྒང་གདན་དབུས་མའི་སྟེང་དུ་འཇམ་དཔལ་བཞུགས་ས་གི་ཟླ་བའི་དཀྱིལ་འཁོར་གཅིག་བྱས། ད་འཇམ་དཔལ་ཐུགས་ཀར་ཉི་མ་དེ་དེ་མ་སླེབས་ཙང་ཉི་མ་ཟླ་བའི་གི་ཐོག་ལ་ཡང་ཉི་མ་གཅིག་བྱས་གདན་གཉིས་བྱས་སོང་བ། ད་ཡང་དེའི་སྟེང་ལ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ་བྱས་ཡ་ཐོན་འོང་གི་རེད། ཉི་མའི་དཀྱིལ་འཁོར་གཅིག་ནས་ཧཱུྃ་མཐིང་ག་འོད་ཟེར། དཔག་ཚད་100ར་ཁྱབ་པའི་ཉི་མའི་དཀྱིལ་འཁོར་དུ་གྱུར། དེའི་དུས་དུ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་དང་ལྡན་པ་ལས། Five colored blue ཧཱུྃ། མཐིང་ག་ཟེར་དུས་ཧཱུྃ་པོ། ད་བྱུང་ན་ཧཱུྃ་དེ་ཡི་གེ་བྲིས་བཞག་པ་ཕར་བྲིས་བཞག་པ་མིན་པ་འདུག་མདུན་ལ་ཚུར་ཡོད་མཁན། ཧ་གི་ཨ་ཆུང་འདུག་ཅེས་ཞབས་ཀྱུ་འདུག་ཚུར་བཀུག་བཞག་མཁན་དེ་དགོས་ཀྱི་ཡོད་རེད། སྟེང་གི་ཟླ་ཚེས་དེ་ར་ཀོག་འདྲ་པོ་མིན་པ་བྱས་དུས་རྒྱུན་ནས་ཟླ་ཚེས་ཟླ་ཚེས་ཟེར་ཡག་དེ། ནི་རེད་ཅི་རེད། མགོ་རིལ་རིལ་གྱི་ཁ་བཤགས་བཞག་པའི་བཟོ་འདྲ་བྱས། ཨ་ནི་ཡི་གེ་བྲི་དུས་ནི་རེད་མ་བྲི་རང་བྲི་རེད་བ། མ་དུ་ཐ་བག་གི་བཟོ་འདྲ་བྱས། ཐིག་ལེ་ཟེར་ཡག་དེ་རིལ་རིལ་གྱི་ཁོག་སྟོང་བྱས། ཡི་གེ་བྲི་དུས་སྒོར་སྒོར་མ་བྲི་བ་ལ་ཁོག་སྟོང་བྲི་ཤེས་ཀྱི་མ་རེད་བ། དེ་འདྲས་རེད། ད་གང་ལྟར་ཡིན་ན་སོ་སོ་བློ་ལ་ཆགས་ཏེ་ཧཱུྃ་སྔོན་པོ་གཅིག་བྱས། ཧཱུྃ་སྔོན་པོ་ད། ད་གིན་འཇམ་དཔལ་དེ་རང་རེད། ང་འཇམ་དཔལ་ལ་གྱུར་སོང་བསམ་པ་བྱས། ད་འཇམ་དཔལ་རང་ཉི་མ་ལ་ཕར་ཐིམ་ཉི་མ་རེད་སོང་བ་རེད། ད་ཧཱུྃ་དེ་རང་རེད། རང་ཡིན་པ་འདྲ་པོ་བྱས་ཧཱུྃ་བྱས། འོད་ཟེར་ལྔ་འཕྲོ་ལུགས་དེ་ཧཱུྃ་གི་ཞབས་ཀྱུ་ཨ་ཆུང་དེ་ལ་ཕར་འོད་ཟེར་ལྗང་གུ་འཕྲོ། ཧ་ཡི་ལུས་དེ་ལ་འོད་ཟེར་དམར་པོ་འཕྲོ། ཧ་ཡི་མགོ་བོ་དེ་ལ་འོད་ཟེར་སེར་པོ་འཕྲོ། ཟླ་ཚེས་དེ་ལ་འོད་ཟེར་དཀར་པོ་འཕྲོ། ཐིག་ལེ་དང་ནཱ་ད་བཅས་པ་ལས་འོད་ཟེར་སྔོན་པོ་འཕྲོ། དེ་སོ་སོ་མ་ངེས་འདི་པའི་འཇའ་ཚོན་འཁྲིགས་པ་དང་ཁྲ་ཆེམ་ཅིག་འཕྲོས་བཞག་ནས་འགྲིག་གི་རེད་ད། ད་ཧཱུྃ་སྔོན་པོ་འོད་ཟེར་ལྔ་དང་ལྡན་པ་ལས་འོད་ཟེར་འཕྲོས་པས། ད་ཡང་ཁྲོ་བོ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས། རེད་བ། སྤྱན་དྲངས་ཡང་ཞེ་དགུ་རེད། ལྷ་ཞེ་དགུ། ད་ལྷ་ཞེ་དགུ་དེ་ལ་རྒྱུ་ཡི་ལྷ་དང་འབྲས་བུ་ལྷ་གཉིས་ཡོད་རེད། ཡོད་རྒྱུ། And རེད་དེ་ག་རེ་བྱས་ནས་འགྲིག་གི་རེད། ལྷ་ཞེ་དགུ་ཟེར་ཡ་དེ་ད་གི་དེ་རེད། ཡང་རྣམ་སྣང་ལ་སོགས་པའི་སངས་རྒྱས་ལྔ། བྱང་ཆུབ་སེམས་དཔའ་32། ཁྲོ་བོ་བརྒྱད། རིག་མ་བཞི་ཟེར་ཡ་དེ་ཚོ་རེད། རེད་དེ་ནས་སོ་སོ་མ་བྱུང་ནས་རེད། ལྷ་ཞེ་དགུ་དེ་རྒྱུ་ཡི་ལྷ་ཡི་རྣམ་པ་མ་ཡིན་པ་འབྲས་བུ་ལྷ་བྱེད་ཀྱི་ཡིན་ན་ཡང་ཁོ་རང་ཚོ་སྐུ་མདོག་ཕྱག་མཚན་ཡོད་རེད། དེ་མ་ངེས་དུ་བྱུང་ན་འཇིགས་བྱེད་ཀྱི་རྣམ་པ་ཅན་དུ་སྤྱན་དྲངས་ནས་འགྲིག་གི་རེད། ད་དེ་རྗེས་དེ་སྤྱན་དྲངས་ཡོངས་སུ་རྫོགས་པ་ཧཱུྃ་དེ་ལ་ཐིམ། རང་རེད་བ། ད་ཧཱུྃ་ལ་ཞུགས་ཟེར། ཧཱུྃ་ལ་ཞུགས་པ་ལས། ད་ཧཱུྃ་དེ་སྣ་ཚོགས་རྡོ་རྗེ་ལ་གྱུར་བ་རེད། རྡོ་རྗེ་རྩེ་དགུ་པ། That the blue ཧཱུྃ་ལ་ཞུགས་པ་ལས་ཁྲོ་བོ་རྡོ་རྗེ། Syllable Om will be transformed into nine spiked Vajra. ཁྲོ་བོ་རྡོ་རྗེ་ཟེར་དུས་འདི་རེད་གོ་ཤོ། རྡོ་རྗེ་ར་གོ་ཚུགས་མ་ཐུབ་པ་བྱས། ར་གོ་དེ་ཚུགས་ཚེ་དེ་ཕར་ཁ་ཕར་གཡས་ནས་བཞག་ནས། རྩེ་གསུམ་གྱི་བཟོ་ལྟ་འདྲ་བྱས། ཏོག་ཙམ་གུག་པ་ཡིན་པ་ལ་ཡང་འདུག་ཟེར་གཡས་ནས། རྩེ་དེ་ཚོ་འདུག་ཕར་ལྡིང་ལྡིང་ངེ། ཚུགས་མ་ཐུབ་པ་ཅིག་ཕར་ལྡིང་ལྡིང་ངེ་དེ་རེད་ཁྲོ་བོ་རྡོ་རྗེ། So that is the wrathful Vajra in black color. རྡོ་རྗེ་ནག་པོ་བྱས། ཁྲོ་བོ་རྡོ་རྗེ་ཁ་དོག་ནག་པོ། རྩེ་དགུ་པ། རྩེ་དགུ་པ་ཟེར་དུས་འདི་རང་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དཀྱིལ་མ་དེ་གཅིག་བརྩིས་ནས་དགུ་རེད། དཔེ་ཆ་ནང་ལ་རྡོ་རྗེ་རྩེ་དགུ་ཡོད་པ་ཕལ་ཆེ་བ་འདི་རེད། ཡང་ཁྱད་པར་ཡོད་མ་རེད། གསང་འདུས་ཀྱི་ཞེ་སྡང་རྡོ་རྗེ་རྩེ་དགུ་དེ་ཡང་རེ་རེ་བཞིན་དུ་རྩེ་དགུ་དགོས་པ་རེད། མི་བསྐྱོད་རྡོ་རྗེ་འདི་འདྲས་རེད། ཞེ་སྡང་རྡོ་རྗེ་རྩེ་དགུ་པ་ཁ་གསལ་ཡོད་པ་ཡིན་ཙང་ཡང་ཁ་ཁ་རེད། ད་དེ་ཡུག་ཤོག་གསང་འདུས་བཤད་དགོས་མ་རེད་ད་རིང་། ཨོ་ཡ། ཞུ་བ་ཏོག་ཏོག་ཚེ་རིང་མ་ཁྱོད་ད་གིན་འགྲོ་དེ་མ་གཏོང་མཁན་ཁྱོད་རང་རེད། ད་ངས་མི་གཏོང་། ད་གིན་ཁྱོད་རང་མ་གཏོང་། ད་ངས་མི་གཏོང་། ཁྲོ་བོ་རྡོ་རྗེ་ནག་པོ་དེ་ཇི་ལྟ་བས། ད་གདན་གྱི་སྟེང་ནས་ཡོད་པ། ད་ལྟ་གཞལ་ཡས་ཁང་ནང་གདན་དབུས་མ་ནང་ལ་ཡོད། ད་ཧ་ཅང་གི་ཆེན་པོ། པའི་ར་ཤིན་ཏུ་ནས་ལྡིང་བསྡད་མཁན་པའི་རྫིག་པོ། པའི་ཞེད་དགོས་ཡ་གཅིག་རྡོ་རྗེ་པའི་ཆེན་པོ། ཡ་ས་ཡི་པའི་ཐོག་སྲིད་རྩེ་ལ་ཐུག་བསྡད་མཁན། བསམ་བློ་གཏོང་ཐུབ་ན། ལྟེ་བ་ལ་ཧཱུྃ་ཡོད་མཁན། ལྟེ་བ་ལ་ཡི་གེ་ཧཱུྃ་གིས་མཚན་པ། ལྟེ་བའི་ནང་ལོགས་ཧཱུྃ་ནག་པོ་གཅིག་བྱས། རྡོ་རྗེ་དེ་ལ་དང་ཧཱུྃ་དེ་འོད་ཟེར་ཁ་དོག་རྣམ་པ་ལྔ་འཕྲོ་བསྡད་མཁན་ཡང་། ད་འགྲིག་སོང་བ། ཁྲོ་བོ་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ། ར་ཤིན་ཏུ་ལྡིང་བ། འོད་ཟེར་ལྔ་དང་ལྡན་པ། ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་འགྲིག་སོང་ང་། ད་འོ་ན་རྡོ་རྗེ་ཆེན་པོ་དེ་འདྲ་ས་པའི་སྲིད་རྩེ་ལ་ཐུག་དགོས་ན་གཞལ་ཡས་ཁང་ནང་ལོགས་རེད། རྒྱ་བི་ཕྱི་ལ་ལྐོག་ཤོར་གྱི་མ་རེད་པས། ཐོག་ཤུ་དང་པོ་ག་འདྲ་བྱེད་པ། ཁང་པའི་ནང་ལ་མཆོད་ཡ་ཡོད་མ་རེད་པ་ཟེར་གི་རེད་པ། དེ་ཡོད་མ་རེད་པ་ཟེར་རྒྱུ་ཡོད་མ་རེད། གཞལ་ཡས་ཁང་ཆེ་རུ་མ་འགྲོ་བ་བྱས། རྡོ་རྗེ་ཆུང་རུ་མ་འགྲོ་བ་བྱས། གཞལ་ཡས་ཁང་ཆུང་ཆུང་ནང་ལ་རྡོ་རྗེ་པའི་སྲིད་རྩེ་ལ་ཐུག་པ་ཆོས་པའི་བསམ་གཏོང་དགོས། རྡུལ་རགས་མི་འགྱུར། འཇིག་རྟེན་ཕྲ་མི་འགྱུར། འཛམ་བུ་གླིང་དང་སྟོང་གསུམ་གྱི་སྟོང་ཆེན་པོ་རྡུལ་ཕྲ་མོ་གཅིག་གི་ཐོག་ལ་བསམ་བློ་གཏོང་ནུས་པའི་སངས་རྒྱས་ས་བཅུ་བྱང་ཆུབ་སེམས་དཔའ་ཚོ་གི་ཡིན་ནའི། སྤྲུལ་པའི་སྐོར་དེ་རྡུལ་དེ་ཆེ་རུ་མ་འགྲོ། འཛམ་བུ་གླིང་ཆུང་རུ་མ་འགྲོ། ད་ག་སྤྲུལ་ཐུབ་ཀྱི་ཡོད་དང་། ང་རང་ཚོ་ད་ལྟ་སྤྲུལ་བསྒྱུར་ལ་མངའ་མ་བརྙེས་པ་རེད། ཡིན་ནའི་མ་འོངས་པ་ན་སྤྲུལ་བསྒྱུར་དེ་འདྲ་མངའ་བརྙེས་ཡག་གི་རྟེན་འབྲེལ་ད་ལྟ་གོང་དགོངས་དགོས་ཀྱི་ཡོད་རེད། རྡོ་རྗེ་ཆེན་པོ་བྱས། རྡོ་རྗེ་ལྟེ་བ་ལ་ཧཱུྃ་ཡིག་ཡོད་དེ་གི་ཧཱུྃ་གི་སྒྲ་བསྒྲགས་ནས་ཧཱུྃ་ཧཱུྃ་ཟེར་ཡག་གི་སྒྲ་དཔེ་འབྲུག་སྟོང་དུས་གཅིག་ཏུ་བསྒྲགས་པ་འགྲོ་བའི་བར་སྣང་ས་གཞི་ཐམས་ཅད་མི་འདར་ཡོང་ཡོང་བྱས་ཐོབ་ཡག་གི་དཔེ་སྒྲ་ཆེན་པོ་སྒྲོག་བསྡད་མཁན། ད་རྡོ་རྗེ་དེ་བསྡད་ས་ག་པར་བསྡད་ཡོད་རེད་ཟེར་ན། ད་གི་འཇམ་དཔལ་ཐུགས་ཀ་ཉི་མ་སྒང་ལ་བསྡད་ཡོད་རེད་དང་། རྡོ་རྗེ་དེ་ཉི་མ་སྒང་ལ་ཡོད་པ་ད་ལྟ། འོ་ཡ། ད་དེའི་འོད་ཟེར་གྱི་སྣེ་མོ་ལ་དཔེ་སངས་རྒྱས་བྱང་ཆུབ་སེམས་དཔའ་ཁྲོ་བོ་དང་རིག་པའི་ཚོགས་འབྲས་བུའི་ལྷ་49་སྤྲུལ་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྲོས་ཏེ། ནམ་མཁའི་ཁམས་ཐམས་ཅད་ཏིལ་གྱི་གོང་བུ་བཞིན་དུ་གང་། པའི་སྤྲུལ་པ་མང་པོ་སྤྲུལ་པས་ནམ་མཁའི་ཁམས་ཙམ་པ་པའི་འབྲས་བུ་ལྷ་49་གིས་པའི་བདག་དག་ཁོངས་ནས་ཏིལ་གྱི་གོང་བུ་ཁ་ཕྱེ་གཏོང་ན་འབྲུ་གུ་གིས་གང་བསྡད་ཡོད་རེད། དེ་ག་ནང་བཞིན་ཏིལ་གྱི་གོང་བུ་བཞིན་དུ། ཏིལ་གྱི་གང་འདིའི་ནང་བཞིན་གྱི་པའི་ནམ་མཁའ་ཚང་མ་པའི་ལྷ་གི་ཁོངས་ནས་ལྷ་ཁྲོ་བོ་གི་ཁོངས་ནས་པའི་ཨོ་ཏུ་སུ་སྤྲུལ་གོང་བུ་བཞིན་དུ་གང་ཟེར་བྱས། ཨོ་དེ་ལྟར་སྤྲུལ་ནས་གདོན་བགེགས་ཐམས་ཅད་ཚར་བཅད། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སྦྱངས། སེམས་ཅན་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་ལ་བཀོད། ཨ་ནི་ཕར་སྤྲུལ་པའི་ལྷ་དང་སེམས་ཅན་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་ལ་བཀོད། ཡོངས་སུ་རྫོགས་པ་ནམ་མཁའ་གང་བ་ཚུར་བསྡུས་ནས་རྡོ་རྗེ་ལ་ཐིམ་དགོས་རེད། ཉི་མ་ལ་གནས་པས་སེམས་ཅན་རྣམས་སྨིན་པར་བྱས་ནས་ཟེར་འདུག་གོ། ལ་འདུག་ཉི་མ་ལ་གནས་པས་པ་ས་པས་མི་འདུག་གས། ལ་འདུག་པ་ས་པས་འདུག་ཉི་མ་ལ་གནས་པ་དེ་སུ་རེད་ཟེར་ན་རྡོ་རྗེ་དེ་རེད། ཁོ་ཉི་མའི་སྒང་ལ་བསྡད་ཡོད་རེད། ཉི་མ་ལ་གནས་པའི་རྡོ་རྗེ་དེས་སེམས་ཅན་སྨིན་པར་བྱས་པ་རེད་ད། ཉི་མ་ལ་གནས་པས་སེམས་ཅན་རྣམས་སྨིན་པར་བྱས། སེམས་ཅན་རྣམས་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་ལ་བཀོད་པ་རེད། རྡོ་རྗེ་དེ་ལ་རྡོ་རྗེ་ཁྲོ་མོ་གཟུགས་སྤྲུལ། སངས་རྒྱས་བྱང་སེམས་དཔག་ཏུ་མེད་པ་ཞལ་སྤྲུལ་ནས་སེམས་ཅན་མ་སྨིན་པ་སྨིན་པར་བྱས། སྨིན་པར་གྲོལ་བར་བྱས་ནས་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་ལ་བཀོད་པ་ཡིན་ཙང་རྡོ་རྗེ་འཇིགས་བྱེད་ཐོབ་པར་བྱས་པ་རེད། རྡོ་རྗེ་འཇིགས་བྱེད་ཐོབ་པར་བྱས་པ་དེ་ལྷན་ཅིག་ཏུ་སུ་མཉམ་དུ་གདུལ་བྱ་འདུལ་བྱེད་གཉིས་ཆ་ལ་མཉམ་དུ་ཚུར་ཡོང་ནས་རྡོ་རྗེ་ལ་ཐིམ་པ་རེད། ད་དེ་ཐིམ་ཡོང་དུས་ཟླ་བ་ཉི་མ་རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་ལས་ད་གི། ད་ཚོ་པདྨ་དང་ཉི་མའི་གདན་སྔོན་མ་ཡོད་པ་དེ་གདན་རང་རེད་དེ་བཞག་དེའི་སྒང་འཇམ་དཔལ་གྱི་བཞུགས་གདན་ཟླ་བ། འཇམ་དཔལ་ཐུགས་ཀ་གི་ཉི་མ། ཉི་མའི་སྟེང་གི་རྡོ་རྗེ། རྡོ་རྗེ་ལྟེ་བ་ཧཱུྃ་ཡིག་ཁོ་ཚོ་བཞི་པོ་དེ་འོད་ཀྱི་གོང་བུ་གཅིག་ལ་གྱུར་ནས་ཨ་ནི། རྡོ་རྗེ་འཇིགས་བྱེད་སྐུ་ལ་གྱུར། ཞལ་དགུ་ཕྱག་34་ཤིན་ཏུ་ནས་ཁྲོ་བོ་འཇིགས་སུ་རུང་བ་དེ་འདྲ་གཅིག་སྐུ་ལ་དཔེ་ལམ་དུ་གྱུར་འདུག་གྱུར་སོང་བསམ་པ་ཅིག་ད་སྤྲུལ་སྐུ་རྡོ་རྗེ་འཛིན་པ། སྤྲུལ་སྐུ་འཆི་བའི་གླང་ཆེན། སྤྲུལ། རྡོ་རྗེ་འཇིགས་བྱེད་ཞལ་དགུ་ཕྱག་34་ཡོངས་དང་བཅས་པ་གཅིག་ལ་དཔེ་ཨིནྡྲ་ནཱི་ལ་ལྷུན་པོ་ལྟ་བུའི་ལྟ་བའི་དཔེ་ཤིན་ཏུ་ནས་འཇིགས་སུ་རུང་བ་དེ་འདྲ་ཅིག་སྐུ་ལ་གྱུར་སོང་བསམ་པ་བྱས། ད་གིན་འཇམ་དཔལ་གཞོན་ནུ་གྱུར་པ་ཡོད་ཤོག་འོ་ཡ། ཨ་ལི་གསུངས་ནས་ཁྱེད་རང་ཚོ། ད་ད་གིན་འཇམ་དཔལ་གཞོན་ནུ་གྱུར་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་བསམ། ལོངས་སྐུ། སངས་རྒྱས་རྡོ་རྗེ་འཇིགས་བྱེད་ཀྱི་ལོངས་སྐུ་ཡིན་བསམ་པ་བྱེད་དགོས། རྒྱུ་རྡོ་རྗེ་འཛིན་པ་རེད། ད་འཇམ་དཔལ་ཉི་མ་ལ་ཞུགས། ཉི་མའི་སྟེང་དུ་ཧཱུྃ་ཡིག་ལས་སྤྱན་དྲངས། ཧཱུྃ་ཡིག་རྡོ་རྗེ་བྱས། ཧཱུྃ་རྡོ་རྗེ་ལས་སེམས་ཅན་དོན་བྱས་སྣ་ཁ་མང་པོ་འདི་བྱས་ཏེ་ཨ་མའི་ཁོག་པ་ནང་ལ་ཡར་ཞུགས་ཚར་དུས། ནར་ནག་པོ་མེར་མེར་པོ་ལྟར་ལྟ་བུ་གོ་གོ་པོ་ཟེར་མོ་མངལ་གྱི་གནས་སྐབས་ལྔ་མཚོན་པ་རེད། ཡིན་བསམ་དགོས་པ་མ་རེད། ཨ་མའི་ཁོག་པ་འཛུལ་གྱི་ཡོད་བསམ་དགོས་པ་མ་རེད། He's gonna say that the མཚོན་དོན་བྱས་ནས་དེ་དང་འདྲ་དེ་ཡོད་རེད། ད་འདྲ་ཆོས་ཀྱི་འགོ་བ་ཡིན། ད་རང་རྡོ་རྗེ་འཇིགས་བྱེད་ཞལ་དགུ་ཕྱག་34་སྐུ་ཡོངས་སུ་རྫོགས་པ་ལ་གྲུབ་ཡོང་ཡ་དེ་ལ་ཨ་ནི་འབྲས་བུ་རྡོ་རྗེ་འཛིན་པ་ཟེར། སྤྲུལ་སྐུ་རེད། སྤྲུལ་སྐུ་རྡོ་རྗེ་འཛིན་པ་ཟེར་དུས་སེམས་ཅན་སོ་སོ་སྐྱེ་བོ་ཚོ་གིས་མཇལ་ཐུབ་མཁན་སྐུ་རགས་པ། སྐུ་ཕྲ་མོ་བཅས་པའི་འཕགས་པ་ཚོ་གིས་མ་གཏོགས་མཇལ་མི་ཐུབ་ཡ་མ་ཡིན་པ། ང་རང་ཚོ་ལས་མ་དག་སེམས་ཅན་དུད་འགྲོ་ཡན་ཆད་ཀྱིས་མཇལ་ཆོག་མཁན་གྱི་སྐུ། བས་ད་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་མཁན་པའི་སྤྲུལ་སྐུ་རགས་པ། རགས་པའི་སྤྲུལ་སྐུ་རྡོ་རྗེ་འཇིགས་བྱེད་དངོས་དེ་ང་ཡིན་བསམ་པ་བྱེད་དགོས་རེད། ད་ང་བས་སྐྱོན་ཀུན་ཟད་སངས་རྒྱས་ཡོན་ཏན་ཀུན་ལྡན་སངས་རྒྱས་རྡོ་རྗེ་འཇིགས་བྱེད་སྤྲུལ་པའི་སྐུ་རགས་པ་དེ་ང་ཡིན་བསམ་པ་བྱས། ཡིན་ལུགས་ག་འདྲ་རེད་ལྟ་དུས་ད་ནི་ཞལ་དགུ་ཕྱག་34་དང་ཕྱི་ལ་བས་རྫིག་པོ་ཞེ་དྲག་རེད་དེ་ཡོད་རེད། ཨ་ནི་མར་འདོན་པ་སྟོན་གྱི་རེད། ག་འདྲ་རེད་འདུག་ལྟ་གི་ལྟ་གི་ལྟ་གི་བྱས་མར་འདོན་རྒྱུ་རེད། འོ་ཡ། ད་གུང་སེང་བཏང་ཤོག། སངས་རྒྱས་གཞན་དུ་མི་སྤྱོད།